མ་འོངས་པ་ལ་ཁྱེད་རང་ལ་ལ་རེད། དེ་རིང་21་གི་མི་གི་དེ་ནག་ཉེས་མཐོང་གི་རེད། ནོར་འཁྲུལ་མཐོང་གི་རེད། བརྒྱ་ཆ་100་དེ་ག་རང་རེད། ད་གནོད་དེ་རེད། ད་ལྟ་ངས་ང་ཚོ་ད་གི་དང་པོ་བཞི་བ་དེ་ལ་ངས་ཁྱོད་རང་ལ་འདི་དྲིས་དགོས་བསམ་སོང་། ད་ལྟ་ང་རང་ཚོ་རྒྱ་མི་གི་གླ་ཕོགས་རེ་ཟེར་གྱི་ཡོད་རེད་བ། རེད། ད་ཁྱོད་རང་འདི་སྤྱིར་བཏང་ནས་གླ་ཕོགས་ཀྱི་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་བ། རེད། དེ་ཡིན་རེད་བ་ཡ། དེ་ཡིན་དུས་ག་ལ། ཨ་ནི་ཁྱོད་རང་ལ་ཡ་ད་ལྟ་ཁོང་རང་གི་མཚན་ལ་ག་རེ་ཟེར་ག་རེ་ཟེར། ཀུན་དགའ། འོ་ཧོ། ཁོང་གིས་ཨ་ནི་བོད་སྐད་ད་ཅི་ཨ་ནི་ཚོགས་གཙོ་བློ་བཟང་རྡོ་རྗེ་གིས་འཛམ་བུ་གླིང་རྒྱལ་ཁབ་ཁག་ཁག་སོགས་ལ་འགྲོ་རྗེས་ཨ་ནི་བདེན་པའི་ར་སྤྲོད་ཀྱི་དོན་དག་ལ་དཀའ་ལས་མང་པོ་རྒྱག་གི་ཡོད་རེད། དེ་ཡིན་ཙང་ཨ་ནི་ཁོང་ལ་ཡ་ཅི་འགྲོ་སོང་བཏང་སོགས་ལ་སོགས་པ་ད་གཙོས་པའི་ད་ག་འདྲ་ཅི་བདེན་པའི་ར་སྤྲོད་བྱས་དོན་དག་ལ་ཞལ་འདེབས་བསྡུ་དགོས་འདུག་ཟེར། དེ་ནས་མི་ཁ་ཤས་ཅིག་གིས་བསྡུས་ནས་བསྡུ་ཡས་ཀྱི་སྐད་ཆ་དེ་འདྲ་བྱས་པ་རེད་ཟེར་གྱི་འདུག་རེད་བ། རེད། བྱས་ཙང་དེའི་ཐོག་ལ་ཨ་ནི་ཁྱོད་རང་གིས་དྲང་པོ་དྲང་བཞག་གི་གསལ་པོ་ཞིག་ནས་ཅིག་གསུང་རོགས་བྱེད་དེ། ལགས་སོ། དེ་བདེན་པ་རེད། 2013་གི་སྤྱི་ཟླ་5་པ་ནས་ང་ཚོ་བདེན་པ་ར་སྤྲོད་ད་ཐེངས་མ་གཉིས་པ་དེ་སྤྱི་ཟླ་5་པ་ནས་འགོ་བཙུགས་པ་རེད། ལགས་སོ། 2013། དེ་བཙུགས་དུས་དེ་ནས་2013་གི་དེ་ནས་སྤྱི་ཟླ་12། སྤྱི་ཟླ་12་དང་སྤྱི་ཟླ་11་དུ་བ་ལ་དེ་ནས་ད་ཁོ་རང་ཚོ་བོད་ནང་ལ་བསྡད་དེ་ནས་ད་ང་ཚོ་ཆོས་འབྱུང་རྡོ་རྗེ་གདན་དུ་བསྟེན་གསོལ་བྱས་དེ་ནས་ད་གྲོགས་པོ་དེ་འདྲ་ཁ་ཤས་ཤིག་རུག་རུག་བྱས། ལགས་སོ། དེ་བྱས་ནས་ད་ང་ཚོས་ཀྱི་འདི་བ་ལ་བྱེད་ཐུབ་ཡ་ཡིན་ག་ཡོད་མ་རེད། དེ་ནས་དགོན་པ་དེ་ཚོ་ལ་ཕྱག་མཆོད་མེ་འདྲ་བྱས། དེ་ནས་སྲུང་མ་དེ་ཚོ་ལ་འཕྲིན་བཅོལ་འདྲ་གཏོང་། དེ་ནས་ཅིག་བྱུང་བས་ན་ང་རང་ཚོ་ཅིག་ཁ་དབང་སྐར་མ་འདྲ་ཅིག་བསྡུ་ནས་དེ་ནས་ཅིག་དེ་འདྲའི་བྱས་ནས་ཁོ་རང་ཚོ་ད་ཅིག་ཤར་ལྷོ་ནུབ་ཚོ་ག་ས་ག་ལ་འགྲོ་བསྡད་དགོས་དུས་དེ་ནས་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཡོད་ཐག་ཆོད་རེད་ལ། དེ་ནས་དཀའ་ངལ་ཆེན་པོ་འདུག་ཟེར་ནས་སྐད་ཞེ་དྲག་རྒྱག་གི་འདུག་ཟེར། དེ་ཡིན་དུས་དེ་ནས་ཅིག་ང་རང་ཚོ་དེ་བ་ད་གཞིས་ལུས་ནང་ལ་ཡོད་ཐོག་གི་དེ་ནས་རྒྱ་ཆེ་མི་མང་མང་པོ་ཞེ་དྲག་རེད། དེ་འདྲའི་དེ་མི་རེ་རེ་གི་སྒོར་མོ་10་ཙམ་ལྔ་ཙམ་མ་གཏོགས་བསྡུ་མ་ཐུབ་པ་ཡིན་མིན་ན་ཕན་ཡོད་ཀྱི་ཕན་ཁོ་རང་ཚོ་ཕན་ས་ཅིག་ལ་ཕན་ཐོགས་འོང་གི་དཀའ་ངལ་ཅིག་སེལ་ནུས་ཀྱི་རེད། དེ་འདྲའི་ཅིག་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་ད་དེ་བྱས་ནས་ཁོ་རང་གི་ད་ལྟ་ཝི་ཆད་ཀྱི་ད་ཝི་ཤི་ཟེར་གི་འདུག་ཨ། དེ་འདྲའི་གི་ཚོགས་པ་ཅིག་མ་འོངས་ལམ་ཆེན་ཟེར་ཡ་ཅིག་དང་དེ་ནས་དགེ་ལེགས་ཁྲི་ཆ་ཟེར་ཡ་ཅིག་གཉིས་ཡོད་རེད། ལགས་སོ། དེ་བཙུགས་ནས་དེ་ནས་དེ་ཚོ་ནང་ལ་ཁྱབ་བསྒྲགས་ཅིག་དེ་བྱས་ན་དེ་ནས་ཁོ་རང་དེ་ད་ཚོགས་པ་དེ་གི་ད་དྲ་བདག་འདྲ་པོ་ཞིག་དྲ་བདག་འདྲ་པོ་ཞིག་རེད། དེ་བྱས་ཡོང་དུས་དེ་ནས་དེ་ཁོ་རང་གི་དེ་འགན་ཁུར་ནས་ག་ས་ག་ལ་སྐུལ་སློང་འདྲ་པོ་དང་འབོད་སྐུལ་འདྲ་པོ་ཞུས། དེ་ནས་ཅིག་མི་གཞན་མི་ཅིག་ཁ་ཤས་ཅིག་གིས་དེ་ནས་ཐོ་འདྲ་པོ་རྒྱག་ཁ་ཤས་ད་དཔེ་ཆ་ལག་པ་ནང་ལ་ཞེ་དྲག་བྱུང་ཡོད་མ་རེད། ལགས་སོ། ད་ང་ཚོས་ཀྱི་འབུ་བརྐོ་འོང་དུས། འབུ་ཚ་བོ་ལ་དབྱར་རྩྭ་དགུན་འབུ། རོ་དབྱར་རྩྭ་དགུན་འབུ། དེ་ཚ་འོང་རྗེས་དེ་ནས་ང་ཚོས་ཀྱི་དེ་ནས་དེ་སྤྲད་ཐུབ་ཡ་བྱེད་ཀྱི་ཡིན། དེ་སྤྲད་ཐུབ་ཡ་བྱེད་ཀྱི་ཡིན། ཐོ་རྒྱག་རོགས་བྱེད་ལབ་ནས་ད་དུས་ཚོད་ཐོ་རྒྱག་གི་ཐོ་མང་འོ་ཙམ་འདུག་ལགས་སོ། ད་དེ་བྱས་འོང་དུས་ཐོ་རྒྱག་གི་འདུག་དེ་ཡོད་དུས་ད་ཁོ་ཝི་ཆད་ནས་ད་ག་ས་ག་ལ་ཁོ་ཅིག་དེ་ཁོ་དངོས་གནས་ཡིན་ན་ཁོ་འཛམ་བུ་གླིང་གི་ཅིག་ཁྲིམས་མཐུན་ལུགས་མཐུན་འདྲ་ཅིག་རེད་བ། དེ་ཁྲིམས་མཐུན་ལུགས་མཐུན་རེད། ཁོ་ཅིག་ཁོ་ཚོ་ཁོ་རང་ཚོ་གི་ཅིག་ཁྲིམས་མཐུན་ལུགས་མཐུན་ཡིན་ས་ནས་དེ་བྱས་ནས་ད་ཅིག་ག་ས་ག་དངོས་དངོས་རྗེན་རྗེན་བྱས་ནས་འབོད་སྐུལ་ཞུས་དེ་རེད། དེ་ཡིན་དུས་ད་དེ་གཞུང་གི་ལས་ཀ་བྱས་ནས་ཆབ་མདོ། ཆབ་མདོ་ཞིང་ཆབ་མདོ་ཀྲོང་ཆུས། དེ་ནས་ཁོ་རང་ད་ལྟ་ཀུན་ཐབས་ཟེར་ཡ་དེ་ཡིན་ཡ་དེ་ཁོ་རང་མ་ཧོ་འདྲ་དེ་དཔའ་ཤོད་རེད། ལགས་སོ། ཚ་དཔའ་ཤོད། འོ་དེ་བྱས་དེ་ནས་དེ་བྱས་ནས་དེ་ཉི་མ་གཅིག་ཐབས་ཁ་ལ་དེ་ནས་ཆབ་མདོ་ཞིང་གི་སྒོ་ང་ཆུ་གི་འཇུ་མགུ་རོག་ཟེར་ས་དེ་ནས་བཙོན་ལ་བཅུག་ཁོ་རང་གི་ཁ་པར་དེ་ཚོ་ཚང་མ་ཡང་འཕྲོག་དེ་འདྲ་བྱས་ནས་དེ་ནས་ཁོ་རང་ལ་སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། དེ་ནས་སྐྱེ་དམན་སྤུ་གུ་དེ་ཚོ་ད་ཁོ་ག་ནས་འགྲོ་ཡིན་ཟེར་དགོས་པ་དེ་ཅི་ཉི་མ་ཁ་ཤས་བརླག་རྩ་མ་ཆོད་དུ་དགོས་ཚུལ་བྱས་ནས་འཇུ་ས་རེད། འཇུ་ཤག་ད་འཇུ་རུ་གི་རྒྱུ་མཚན་རེད། ཡར་རྩད་གཅོད་མར་རྩད་གཅོད་དེ་ཚོ་གང་དུ་རེད་གི་ཟེར་བས་ན་ཤེས་དེ་འདྲ་བྱས་ནས་དེ་ནས་ཞིང་བདག་སློང་དེ་འདྲ་བྱས་ནས་དེ་ནས་ཕར་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་ལ་དེ་ནས་རོགས་པ་བྱེད་ཡ་དེ་འདྲ་བྱེད་གི་འདུག་ཟེར། དེ་ནས་དེ་ཚོ་རྒྱལ་ཁབ་ཀྱི་ཁྲིམས་ལ་འགལ་ཡ་དེ་པ། དེ་ནས་ལམ་དང་ལུགས་སྲོལ་མ་མཐུན་པ་ཞེ་པོ་རེད། དེ་འདྲ་ཡིན་དུས་དེ་བྱས་ན་དེ་ནི་ཁྱེད་རང་དེ་རིང་འཇུ་དགོས་རྒྱུ་མཚན་དེ་རེད། དེ་ལ་ནི་དེ་ནི་ཆ་ཚང་དེ་ཚོ་ཡ་ཁ་པར་དེ་ཚོ་ཆ་ཚང་ཡ་འཕྲོག་དེ་བྱས་ན་དེ་ནས་ཆབ་མདོ་ལ་མགུ་རོ་ལ་ཉི་མ་མང་པོ་ལ་མི་ལ་ཉར། དེ་ནས་མགུ་རོ་ནས་མར་ཆབ་མདོ་ཁྲིད། ཆབ་མདོ་ནས་ཀྲོང་ཆིང་ཟེར་ས་དེ་ན་ཁྲིད། དེ་ན་ཧ་ད་ཁ་ཤས་ལ་ཡ་མ་གི་མནའ་འབྲེལ་གྱི་བརྡ་ལ་དེ་ཚོ་ཁྱེད་ཚོ་ཁོ་རང་གིས་སྤྲད་ཤིག་དེ་དངོས་གནས་ནི་ཁོ་ཚོ་ཁྲིད་ན་ཁོ་ཚོ་སྤྲད་གི་ར། རེད། ད་ད་ལྟ་རྡ་རམ་ས་ལ་ལ་གཏོང་བྱས་པས་ན་དེ་ཡར་མ་དེ་གནམ་གྲུ་ནང་ཕ་ཚ་ཁ་ལག་དེ་ནང་ཁྲིད་འགྲོ་ཡ་ན་ཅི་རེད་འགྲོ་ཡོད་མ་རེད། ཡར་གནམ་གྲུ་གི་གླ་ཆ་ཁོ་རང་ལ་སྤྲད་ཅིག་མར་ཁོ་རང་ལ་སྤྲད་ཅིག་མི་སྣ་ཁ་ལག་ཡག་པོ་སྤྲད་མ་ཐུབ་ཚུལ་དུ་མགྲོན་ཁང་ནང་དེ་བ་ལ་དེ་མགྲོན་ཁང་གླ་ཆ་དེ་ཚོ་ཁོ་རང་ལ་སྤྲད་ཅིག་ ཁྱོད་ཁང་པ་དེ་ནང་བསྡད་དགོས། ཁང་པ་དེ་ལ་གླ་ཆ་སྟེར། དེའི་གླ་ཆ་ཁྱོད་སྤྲད་དགོས་ལ། འོ་དེ་ཅི་དཀའ་ངལ་ཤུགས་སྤྲད་ཤག་ཁོ་དཔལ་འབྱོར་དེ་ལ་ཞེ་པོ་ཡོད་ཐག་ཁེ་མ་རེད། ད་ཁོ་རང་ཀྱི་ལྟོ་གོས་ཁ་ཐོག་སུ་ཐོག་སུ་དུ་རེད། འོ་དེ་བྱས་ད་ཀྱི་ཉེ་ཆར་ད་ཧ་ད་ཁ་ཤས་རེད་མ། ད་ཀྱི་ཕར་ཚུར་ཆབ་མདོ་དུ་བ་ད་ཀྱི་ཚོང་ར་རྒྱག་ཕར་ཆབ་མདོ་གྲོང་ཁྱེར་ཡིན་ཡང་དུ་བ་ཕར་ཚུར་འགྲོ་ཆོག་ཡ་ཀྱི་མ་སླེབས་ཡོད་མ་གཏོགས། འོ་དེ་བྱས་རེད། དེ་ནས་བྱས་དུས་དེ་ནས་ཀྱི་ང་ཚོ་ལ་ད་ཀྱི་གཞུང་གི་དེ་ནས་དཔལ་འབྱོར་རོགས་པ་བྱེད་ས་ཨ་རེད། ཆབ་སྲིད་ཀྱི་རོགས་པ་བྱེད་ས་ཨ་རེད། སོ་སོའི་སྤུན་ཟླ་ནང་ལོགས་ནས་དེ་ནས་གཞན་དག་སྒོར་མོ་གཅིག་ལ་ང་རང་ཡར་རོགས་དེ་རོགས་བྱེད་དོ་དེ་ཁྲིམས་འགལ་ཆགས་ཀྱི་རེད་ཟེར་ན། དེ་འདྲ་བྱས་ནས་ད་ཉེས་ཆད་དེ་འདྲ་ཕོག་ནས་དཀའ་ངལ་དེ་འདྲ་འཕྲད་ཅིང་། གཉིས་ནས་ད་ལྟ་ད་སྟེང་ཆེན་ང་ཕ་ཡུལ་རང་རེད། སྟེང་ཆེན་གསེར་རྟ་ཟེར་ས་དེ་ནས། ལགས་སོ། གསེར་རྟ་ཟེར་ས་དེ་ནས་དེ་ནི་2014་གི་སྤྱི་ཟླ་9་པ་གི་ཚེས་པ་22་ཡིན་ན་29་གཅིག་རེད། ཁོ་ར་མི་དེ་གི་མིང་བུ་དེ་གི་མིང་ལ་དཀོན་མཆོག་དར་རྒྱས་ཟེར། ཁོ་ལོ་22་རེད། ལགས་སོ། དེ་བྱས་དུས་གཅིག་ད་ལྟ་ལོ་མང་པོ་ལ་ད་ལྟ་འབྲས་སྤུངས་སློབ་པ་ཁང་ཟེར་ལ། ཁོ་རྒྱ་གར་འབྲས་སྤུངས་སློབ་པ་ཁང་ཟེར། རྒྱ་གར་འབྲས་སྤུངས་སློབ་པ་ཁང་ཟེར་ལ་ཁོ་སློབ་སྦྱོང་གྲྭ་པ་བྱས་ནས་དེ། གྲྭ་པ་བྱས་ཏེ། གྲྭ་པ་བྱས་ཏེ་དེ་ནས་མར་ཐོན་ནས་རྡ་རམ་ས་ལ་ཡར་བ་ལ་ཡར་མར་ལོ་གཅིག་གཉིས་སུ་བསྡད་ཤག་དེ་བྱས་ནས་དེ་ནས་ཕར་སོང་། དེ་བྱས་ནས་དེ་ནས་དེ་ཕར་སླེབས་ཚར་དུས་ཁོ་རང་ཚོ་གི་དགོན་པ་ཆུང་ཆུང་ཅིག་ཡོད་རེད། ད་ལྟ་བཀྲ་ཤིས་གླིང་དགོན་པ་ཟེར། དེ་ནས་དེའི་ནང་ལོགས་ལ་དེ་ནས་ད་ལྟ་ལྷ་སོ་བདུན་གྱི་རྙོག་དྲ་དེ་འགོ་བཙུགས། འགོ་བཙུགས་ནས་ད་དེའི་སྤུན་ཀྱག་འདྲ་པོ་དང་དེ་འདྲའི་ཁ་ཤས་ཀྱི་ཚོང་པ་འདྲ་པོ་དང་དེ་ནས་མར་སྟེང་ཆེན་གཞན་གྱི་དུ་བ་ལ་དེ་ཚོའི་འགོ་ཁྲིད་ད་སྐུ་ངོ་ཆོས་དང་དུ་བ་ཡ་ཐང་འགྲམ་པ་དང་དེ་ཚོ་འགྲོ་འོང་ཡོད་དོ་ནི་ཅི་རེད་ཤག་དེ་འདྲའི་བྱས་ནས་དེ་ནས་ཅིག་དེ་ཚོ་གིས་ད་ཁོ་རང་ཚོ་མི་ཤོག་དེ་རྒྱུ་ཤོག་བྱས་ནས་ཁོ་ལ་མི་གཉིས་སམ་ཁོ་ཚུར་ལོགས་ལ་ད་མེ་གཏོང་བྱེད་ཀྱི་ད་ཤིང་དེ་འདྲའི་ལྕགས་དེ་འདྲའི་རི་ཁ་སྒྲུག་ཁ་འགྲོ་ར། དེ་སྒྲུག་ཁ་འགྲོ་དུས་ད་ཕ་ཡུལ་ཐོ་ལ་སུ་ཐོ་ལ་སུ་སྐྱེ་ཡ། ལགས་ལགས། དེ་འདྲ་ཡིན་ས་རེད། དེའི་ཐོ་ལ་གཏོང་འགྲོ་དེ་མ་ཁང་དུ་ལམ་ཁ་བྱས་ནས་ཕོ་གསར་གསུམ་གྱིས་ད་དེ་ཚོ་རྒྱ་གར་ནས་ཕར་འགྲོ་མཁན་དེ་རྩིས་བྱས་པའི་ཕོ་གསར་གསུམ་གྱིས་ལམ་ཁ་འགག་དོག་པོ་ཅིག་ཡོད་རེད། དེ་ནས་སྒུག་དེའི་མདའ་དེ་ནས་ཆུ་ཆེན་པོ་ཅིག་བབས་ཏེ་རི་ཆུ་ཚོ། དེ་བྱས་དེ་ནས་རྟ་དེ་ནས་སྒུག་དེ་ནས་རྡོ་རྒྱབ་ནས་མགོ་ལ་རྡོ་རྒྱབ་བསད་ཡག་བྱས། དེ་ནས་ཁོ་ཐོ་ལ་དེ་ཆ་ཆ་ཆུ་ནང་གཡུག་ཡག་བྱས་འདུག་དེ་ཡིན་དུས་ཁོ་ཐོ་ལ་ཆུ་ལ་རྒྱབ་ས་སོང་རེད་ཟེར་ཡག་བྱས། ཆ་གི་དེ་དང་ཡ། དེ་དེ་འདི་ཁོ་ཚོ་གིས་ནི་རྡོ་རྒྱག་འོང་དུས། ཐུགས་ཀ་ནས་རྡོ་མར་ཡར་འོང་དུས་དེ་སུ་ཧུ་ཐོ་ལ་ཨ་ན་ཅི་ཕར་ཚུར་ཅུང་དེ་ར་གུ་ནི་ཅི་ཡ། དེའི་ཁ་ཐ་ན་ཕུག་དེ་གི་ཁོ་མི་དེ་ན་གཡོག་ཐོ་ལ་མི་ནི་ཆུ་ནང་ཕར་ཁོ་མི་དེ་ན་གཡོག་གི་འདུག་བ། ཡ། མི་ཆུ་ནང་མ་ཟག་ཅེས། དེ་བྱས་དེ་ནས་ཁོ་བྲོས་འདུག་བ། ཡ། བྲོས་དུས་དེ་ནས་དེ་ག་རང་ཁོ་ཚོ་སང་གི་སྣག་དེ་བྱས་དེ་ནས་དེ་ག་རང་བྲོས་བཏང་ནས་དེ་ད་ལྟ་ཁོ་ཚོ་སང་གི་ཟེར་ནས་ད་ཕལ་ཆེར་བསད་ཀྱི་འོ་ལ་ཤག་དེ་བྱས་ནས་དེ་ནས་ཁོ་རང་བླ་མ་དཀོན་མཆོག་འདྲ་ཅིག་གིས་བཀའ་དྲིན་གྱི་ཤི་མི་འདུག་མ་གཏོགས་ཟེར་ནས་ཕོ་ཁ་རང་ལ་དེ་ནས་ཨེ་ཡང་སང་ཕོག་གི་ཟེར། རྒྱུ་མ་དུམ་བུ་སང་བཅད་གི་ཟེར། དེ་རེད་བྱས་ནས་ད་ལྟ་ངའི་ཁ་ཉིན་དྲ་ལམ་དུ་བ་གཏོང་ལས། སྨན་ཁང་ནང་སྤྱི་ཟླ་9་པ་ནས་ད་དེ་ཉིད་2015་གི་སྤྱི་ཟླ་2་པ་དུ་བ་བར་དུ་ལ་ལྷ་ས་སྨན་ཁང་ནང་ལྷག་དེ་རེད། དེ་ཚོ་གི་འགྲོ་གྲོན་ཡོངས་རྫོགས་དེ་ཀྲུང་གོའི་གཞུང་གིས་ཨ་ན་ཅུག་ཅུག་ཅིག་གཏོང་ཡོད་མ་རེད། འགྲོ་སོང་ཕར་འགྲོ་སོང་ཁྲི་བཞི་ཤོག་ལྔ་ཅིག་ཅིག་འགྲོ་ཡོད་རེད། འགྲོ་ཡོད་རེད། ད་ཕི་ཉིན་བོད་ནང་ནས་ང་ཚོ་ཆོས་ཕྱོགས་ལྟེ་གནས་དེ་ཚོ་གི་དགོན་པ་དེ་ཚོ་གི་ཤེས་འདོད་དེ་ཚོ་རྒྱབ། མི་མང་དེ་ཚོ་གི་ཤེས་འདོད་དེ་ཚོ་རྒྱབ། ཚོང་པ་དེ་ཚོ་གི་ཤེས་འདོད་དེ་ཚོ་རྒྱབ། དེ་ནས་ང་ཚོ་ཚུར་ལོག་དུ་བ་ལ་ང་ཚོ་དུ་བ་ཡར་མ་བྱས་ནས་ཞེ་དྲག་ལྷུང་ཡོད། དེ་ང་ཚོ་དཔེ་ཆ་ཕར་བཏང་དེ་རེད། ཁྲི་ལྔ་དྲུག་དྲུག་ཅུ་རག་འོ་དེ་འདྲ་བྱས་ནས་ཕར་གཏོང་ནས་དེ་བྱས་ནས། ད་ལྟ་ད་ཁོ་ཅིག་མ་ཤི་བ་ཟེར་ཟེར་ད་ཅིག་དེ་བྱས་ནས་དེ་ནས་ཅིག་ཡར་ཞུ་ཐུབ་པ་བྱུང་ཡོད་རེད། དེ་རེད་མ་གཏོགས་ཟེར་གི་ནི་དེ་དངོས་གནས་ཡིན་ན་དེ་ཚོ་ཅིག་འཛམ་བུ་གླིང་རྒྱལ་ཁབ་འགྲོ་སྟངས་ལ་ཅིག་ཡིན་ན། ཁོ་ཚོ་ལ་ནག་ཉེས་བྱས་ན་ཁོ་ལ་སྨན་བཅོས་ཁོ་གཞུང་གི་མཐུན་འགྱུར་བྱ་དགོས་ཡ་ཆེད་དུ་དེ་ཁོ་གཞུང་འགྲོ་སྟངས་ར། ལགས་སོ་ལགས་སོ། ཨ་ན་ཅུག་ཅུག་ཅིག་སྤྲད་ཡོད་མ་རེད། ད་དེ་ཚོ་དེ་དཔང་རྟགས་རེད་བ། ད་དོན་དག་དངོས་གནས་བྱས་པ་ཡིན་ན་ང་ཚོ་ལས་དེ་འདྲའི་གི་ཟམ་གདོང་བླ་མ་ནང་བཞིན་ལབ་པ་ནང་བཞིན་གྱི་རྒྱ་དང་འབྲེལ་བ་ཡོད་མཁན་གྱི་ཡིན་མ། ཁོ་ཚོས་རྙོག་དྲ་དེ་ཤེས་ཀྱི་མ་རེད་ང་ཚོ་ལ། གང་ལྟར་ད་ཅི་རེད་བ། ད་ལྟ་ཨ་ནི་ཁོ་རང་ཚོ་གི་དང་པོ་སྐུ་མདོག་གིས་ཨ་ནི་ཅིག་ཕར་ཚུར་གྲོགས་པོ་དེ་ཚོ་ལ་ཞལ་འདེབས་བསྡུས་ནས་པེ་ཤག་དེ་གང་ལྟར་དེ་ལས་མར་ཕྱི་ལོགས་ལ་ཡ་ད་ཅིག་བདེན་པའི་ར་འཕྲོད་སོང་དེའི་དོན་དག་ལ་ཨ་ནི་ཕར་ཚུར་དཀའ་ངལ་ཡོད་རེད། དེའི་དོན་དག་དེ་གཏོང་ཡས་ཀྱི་ཆེད་དུ་དེ་ད་གཞུང་བཀག་པ་རེད་བ། རེད། བཀག་པ་ཙམ་མ་ཚད་མི་ལ་སྡུག་པོ་དེ་འདྲ་བཏང་བ་རེད་བ། རེད། ད་དེ་དངོས་ཡོད་གནས་ཚུལ་ཆགས་པ་རེད་བ། རེད། དེ་ཡིན་ཙང་ད་དེ། ལྷག་པར་དུ་ད་ལྟ་དེ་དཀོན་མཆོག་ཐར་རྒྱས་ཟེར་དེ་གི་གནས་ཚུལ་དེ་ཚོ་ཚང་མ་ཐམས་ཅད་ང་ཚོ་གི་ ཅིག་ད་རེས་ཁྱོད་རང་ལ་དྲི་དགོས་ཡག་གི་རྒྱུ་མཚན་རེད་པ་ཅིག་ག་རེ་ཟེར་ལབ་ན། གང་ལྟར་ང་རང་ཚོ་ཅིག་ཤ་དང་རུས་པའི་གཅིག་ལས་ཆད་པའི་ཆོས་དང་རིག་གཞུང་གཅིག་པ་ཅིག་ཡིན་པ། བོད་གངས་ཅན་ལྗོངས་ཀྱི་མི་རིགས་ད་ཚང་མ་ཐམས་ཅད་གཅིག་པ་ཡིན་ཙང་། ང་ཚོ་གི་སྤྱི་ཚོགས་ཀྱི་ཐོག་ནས་ང་ཚོ་སྤྱི་ཚོགས་ལ་ཡ་སྐད་ཆ་དྲང་པོ་དྲང་བཞག་བཤད་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་པ། དེ་སོང་ཙང་ད་རེས་ཁྱོད་རང་གིས་འདི་འདུག་ཟེར་ད་ནི་ང་ཚོ་དྲ་རྒྱ་འདི་གི་ཐོག་ལ་གསུངས་པ་རེད། དེ་ཡིན་ཙང་འདིའི་ཐོག་ལ་ད་ཅིག་མ་འཐུས་པ་ཡོད་མ་རེད་བསམ་གྱི་ཡོད་རེད་པ། ལྷག་པར་དུ་སྤྱིར་བཏང་ང་ཚོ་གི་གང་ད་ལྟ་ནས་ཟམ་གདོང་བླ་མའི་གི་སྐད་ཆ་དེ་ལ་ལན་སྤྲད་པ་ཟེར་མཁན་མ་རེད་རེད་པ། རེད། ཡིན་ནའི་ཁོ་རང་སྐད་ཆ་འདི་དངོས་ཡོད་མེད་པ་དེ་མི་མང་ལ་ཤེས་ཀྱི་ཡོད་རེད་པ། ད་དོན་དག་དེ་རེད། དེ་རེད། དེ་འདི་ངས་ད་ལྟ་ད་ཅིག་འདི་དྲན་འདུག་རེད་པ། ད་ལྟ་ཟམ་གདོང་གིས་ད་ཁ་གཅིག་གི་ནང་ག་རེ་བྱེད་དགོས་ཟེར་ན། ཆོས་དད་རང་མོས་བཀག་མེད། ཁོ་རང་ཚོ་ད་དུང་ཆ་ཚང་ཡོད་ཟེར་ནས་ཅིག་བཤད་གི་འདུག་བ། ལགས་སོ། ཅིག་བཤད་ཡོང་དུས་ཉ་ཉེ་ཁོ་ཊི་ཝི་ད་ལྟ་སོ་ཇ་སློབ་གྲྭ་ནང་ལ་བཤད་ཡོད་རེད། དེ་ཉིན་ནིའུ་ཡོག་ལ་ཡོང་དུས་ཁོ་བཤད་སོང་། བཤད་དུས་དེ་ལ་དེ་ནས་དེ་ཚོ་ན་ཚ་འགོས་ནད་ཡོད་པ་དང་དེ་ནས་གཅིག་པ་རེད། ལྟོ་ཆ་དེ་ཉིད་དེ་ཚོ་དེ་འདྲ་ཡིན་དུས་ཐག་རིང་སུ་བཞག་དགོས་རེད། འཁྲིས་ལ་བསྡད་པའི་ཡང་ན་འགྲབ་འགྲོ་གི་རེད། དེ་ནས་ཁོ་ཚོ་དམ་ཉམས་རེད། དམ་དྲག་ཕོག་གི་རེད། འགྲབ་འགྲོ་གི་རེད། དེ་ཡིན་དུས་འཁྲིས་ལ་བསྡད་ཡ་ཡོད་མ་རེད། མོ་ཊ་ནང་སོང་པ་ཡིན་ན་རེད། ཁང་པ་ནང་ལ་བསྡད་པ་ཡིན་ན་རེད། ལས་ཀ་ཕྱག་ལས་བྱས་པ་ཡིན་ན་རེད། རྒྱུ་དེ་དེ་རྒྱུ་དངོས་ཚོང་ས་གི་ཐོག་ནས་ད་ཅི་འབྲེལ་བ་ག་རེ་ཡིན་ན་བྱེད་ཡ་ཡོད་མ་རེད། ཐག་རིང་སུ་བཞག་དགོས་གི་རེད། བཞག་དགོས་པའི་རྒྱུ་མཚན་ག་ནས་རེད་ཟེར་ན། ཁོ་ཚོ་དམ་ཉམས་རེད། དེ་ཆ་ལ་དེ་ནས་འབྲེལ་བ་བྱས་པ་ཡིན་ན་དེ་དམ་དྲག་ཕོག་ནས་འགྲབ་འགྲོ་གི་རེད་ཟེར་ནས་བཤད་གི་འདུག་བ། དེ་བཤད་དུས་དེ་ནས་ད་ཆོས་ལུགས་དབྱེ་འབྱེད། སྤྱི་ཚོགས་དབྱེ་འབྱེད་དང་མི་རིགས་དབྱེ་འབྱེད་ཟེར་ཡ་དེ། ལུང་པ་ག་བ་ལ་བལྟས་པས་ན། ཨ་མི་རི་ཀའི་ནང་ལ་བལྟས་པས་ན། ཨ་མི་རི་ཀའི་མི་རིགས་དཀར་ནག་ཟེར་ཡ་དེ་དབྱེ་འབྱེད་བྱེད་ཡ་དེ་ཁོ་ཚོ་མི་རིགས་ནག་པོ་དེ་རིགས་སྡུག་ཅག་དེ་ནས་རེད། དེ་ནས་དེ་འཁྲིས་ལ་ཡོང་ན་འགྲབ་འགྲོ་གི་རེད་ཟེར་ནས། ད་ཅིག་སྡུག་ཅག་ཆགས་གི་རེད་ཟེར་ནས་དེའི་དབྱེ་འབྱེད་བྱས་ན་ཁོ་མི་རིགས་དཀར་ནག་གི་དབྱེ་འབྱེད་དེ་ཆགས་པ་རེད་བ། རྒྱ་གར་ནང་འདྲ་ཚེ་ཆ་བཞག་པ་ན་གཅིག་རིགས་ཡག་བཙོག་དང་གཅིག་རྒྱ་བོད་གི་རིགས་བྲམ་ཟེ་རིགས་གཅིག་འདྲ་མ་འདྲ་མང་པོ་འདུག་བ། མང་པོ་ཡོད། དེ་བྱས་དུས་ད་ཅིག་ད་ལྟ་ད་ཅིག་ཤུགས་ཆེན་པོ་མེད་པ་རེད་མ་གཏོགས་ཟེར་སྔ་མ་ཤུགས་ཆེན་པོ་ཞེ་པོ་འདུག་བ། དེ་ཡིན་དུས་དེ་ནས་ཅིག་ང་ཚོས་དེ་ནས་རིགས་མཐོན་པོ་ཞེ་དྲག་ཡིན། དེ་ནས་རིགས་དམའ་བོ་དེ་འདྲ་གི་དེ་ནས་འཁྲིས་ལ་བསྡད་པ་ན་འགྲབ་ཡོང་གི་རེད་ཟེར་ནས། འཛམ་བུ་གླིང་ཚང་མ་ནང་ད་ཅིག་མི་རིགས་ཀྱི་དབྱེ་འབྱེད། སྤྱི་ཚོགས་དབྱེ་འབྱེད་ཟེར་ཡ་དེ་ཁོ་དབྱེ་འབྱེད་བྱེད་ཐོག་ཏུ་ཆགས་འདུག་བ། དེ་ཡིན་དུས་ད་ལྟ་ཁོ་རང་ཚོ་དབྱེ་འབྱེད་བྱས་མེད་པ་གཅིག་བཤད་འདུག་གཅིག་གཉིས་ནས་དེ་ནས་ཅིག་ངས་བསམ་བློ་གཏོང་དུས་ས་གནས་ཀྱི་རྒྱ་གཞུང་ལ་ཕར་ཞིབ་འཇུག་བྱེད་ཅིག་བལྟས་པ་ཡིན་ན། དེ་ནས་དཔེ་ཞེད་སྣང་ཚ་པོ་ཞེ་པོ་རེད་དྲན་གྱི་འདུག་ག་རེ་རེད་ཟེར་བ་ཡིན་ན། ད་གཞན་གྱིས་ཅིག་ཁྲིམས་འདྲ་པོ་གཅོད། ཅིག་དམག་འདྲ་པོ་རྒྱག་ཅིག་བྱེད་དགོས་ན་ཁོ་རང་ཚོ་ལ་ད་ལྟ་དེ་མཐུན་འགྱུར་ཆ་རྐྱེན་ཡོད་མ་རེད་བ། རེད་མ་གཏོགས་དེ་ག་ནས་ཡོད་པ་ཡིན་ན་དེ་བྱེད་རྐྱང་རེད། དེ་ཡིན་དུས་ད་ལྟ་མི་མང་གི་ནང་ལོགས་ལ་ཁ་དམག་རྒྱག་དེ་ནས་དེ་འདྲའི་བྱས་ནས་ཅིག་ང་ཚོ་ལ་ད་ང་ཚོ་གི་ཐོག་ལ་ལྟ་སྟངས་ངན་པ་དེ་འདྲའི་ཅིག་ཡོང་ཡག་གི་ཆེད་དུ་ལ་སྐུལ་སློང་གཏོང་ན། དེའི་སྐུལ་སློང་གི་འོག་ནས་ང་ཚོ་གི་དེ་ནས་རིག་གཞུང་། ང་ཚོ་གི་ཆོས་བརྒྱུད། ང་ཚོ་གི་མི་རིགས། མི་རྒྱུད་དེ་ཡོངས་རྫོགས་དེ་རྩ་མེད་གཏོང་ཡག་ལ་འཆར་གཞི་ཁོ་ན་རེད་ཡོད་སོང་ཙང་ད་ང་ཞེད་སྣང་ཆེ་ཤོས་དེ་ཡོང་། རྒྱ་གར་གྱི་ད་ཌོག་ཊར་ཨམ་བེད་ཀར་ཟེར་གྱི་རེད་བ། ད་རྒྱ་གར་གྱི་རྩ་ཁྲིམས་བཟོ་མཁན་གྱི་ད་མི་སྐད་གྲགས་ཆེ་ཤོས་ཅིག་ཡོད་རེད་བ། དེ་ཧ་མོ་ཁོ་རང་ཧིན་དུ་གི་ཆོས་ལུགས་ནང་ལ་ད་རིགས་མཐོ་དམན་མང་པོ་ཅིག་འདུག་དེ་འདྲའི་མང་པོ་ཅིག་རེད། དེ་ཡིན་དུས་སྐབས་ལ་ཁོ་རང་ལྷ་སྒྲུང་འབྲི་བའི་སྐབས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ལྷ་སྒྲུང་གི་ཨ་ནི་ལྷ་ཁང་གི་རྒྱབ་ལོགས་ལ་ཟུར་སྣོན་བྱས་པ་མ་གཏོགས་ཅིག་གི་ལྷ་སྒྲུང་ནང་ལོགས་འཛུལ་ཡས་ཀྱི་ཐོབ་ཐང་མི་འདུག་བ། ག་རེ་ཟེར་ན་ཁོ་རིགས་དམའ་བོ་དེ་རེད། ཨ་ནི་ག་དུས་ཡིན་ན་ཡང་ཁོ་ལྷ་སྒྲུང་མིའི་ལྷ་སྒྲུང་ཚོགས་དུས་སྐབས་ལ་ལྷ་ཁང་གི་རྒྱབ་ལོགས་ལ་ཟུར་སྣོན་བྱེད་དགོས་རེད་ཟེར། ཁོ་ཧིན་དུ་ནང་ལོགས་རིགས་དམའ་བོ་ཙང་ནང་ལོགས་འཛུལ་ཆོག་གི་མི་འདུག་དཔེར་ན་ཆུ་རྐ་ལག་ཅིག་གི་འོག་ལ་ཡ་ཨ་ནི་ད་ལྟ་ཁོ་རང་གིས་ཨ་ནི་ཆུ་ཅིག་འཐུང་སོང་ན་ཨ་ནི་དེ་ནས་ལྷ་སྒྲུང་སྤུ་གུ་གཞན་དག་ཚོ་རྩ་ནས་ཁོ་རང་འཐུང་གི་མ་རེད། དེ་ནང་ལ་དེ་ཉིན་མོ་དེ། ཆུ་རྐ་ལག་དེ་ནང་ལོགས་ལ་རེད་བ་ཆུ། ཨ་ནི་ད་ནང་བཞིན་གྱི་ཁོ་ད་ལྟའི་སྐུ་ཅག་འདི་ག་ལ་བསྡད་ཡིན་ན། ད་ཁོ་འདི་ག་ལ་བསྡད་ཚར་བ་ཞིག་རྩ་བ་ནས་ལྷ་སྒྲུང་དེ་ཚོ་དེ་བསྡད་གི་མ་རེད། བྱས་ཙང་ཁོ་ནང་ལོགས་ལ་བསྡད་མི་ཆོག་དེ་ནི་ལོ་རྒྱུས་འདུག་བ། འགྲོ་འགྲོ་སོང་ར། ཨོ་ཁོ་ལ་འདྲེ་རེད་བ། གཞུག་གུ་ཁོ་རང་གིས་དེ་ནས་དཔེ་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཆགས་ནས་ཨ་ནི་ཞིབ་འཇུག་བྱས་ཀྱིས་ང་ལ་དགོས་ཡག་གི་ཆོས་ལུགས་དེ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་དེ་རེད་ཤག་དེ་ལ་རིགས་མི་བརྩི་རུས་མི་བརྩི་ཟེར་བ། རིགས་དང་རུས་པ་གི་ཁྱད་པར་མི་འདུག་རེད་པ། རྩ་ནས་ཁྱད་པར་མི་འདུག་ཟེར། ད་ཅི་འདྲ་མཉམ་རེད་ཤག་ཟེར། མི་རིགས་སུ་འདྲ་གཅིག་གིས་དེ་ལ་ཡ་ཆོས་ལུགས་ཟེར་ཡ་དེ་ཆོས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་མི་འདུག་ཟེར་ནས་ཁོ་རང་གི་ཆོས་ལུགས་དེ་བདམས་ནས་དེ་རིང་ཁ་སང་རྒྱ་གར་ནང་སྤུ་ནག་གི་ནང་དེ་པ་ག་གོ་ས་ཡོད་རྒྱུ་དེ་ཚང་མ་དོན་གྱི་ཁོ་རང་གི་དེ་བྱས་ཀྱི་རེད་ཟེར་ནས་འདིར་ལོ་རྒྱུས་འདུག་བ། བྱས་ཙང་ད་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། ད་དངོས་དྲང་པོ་དྲང་བཞག་བྱས་ན་ད་རིང་ཁ་སང་ཟམ་གདོང་བླ་མ་སྐད་ཆ་བཤད་ཡ་དེ་ཚོ་དུ་དངོས་གནས་དེ་ཆགས་ཀྱི་འདུག་བ་ད། ནད་ཡམས་ཡོད་རེད་ཟེར་དུས་ང་ཚོ་རྩ་མེད་བཏང་ཤིག་ལབ་དགོས་རེད། ཁ་ཡི་ཟུར་ལ་བསྡད་ཤོག་ལབ་དགོས་རེད་མ་གཏོགས་གི་ནད་ཡམས་ཅན་དེ་རྩ་མེད་བཏང་ཡ་རེད་མ་གཏོགས་ཟུར་ལ་བསྡད་ཀྱི་ཡིན་ན་འགྲིག་གི་མ་རེད། ནད་ཟེར་མཁན་དེ་ག་དུས་ཡིན་ན་ཁེངས་དགོས་རེད། ཁོ་ནད་ཟེར་མཁན་དེ་ག་འདྲ་ཅིག་ན་ནི་རྩ་མེད་བཏང་དགོས་རེད་དེ། ལགས་སོ་ལགས་སོ། དེ་ཚེ་གནས་བབ་དེ་ག་རེ་ཡིན་ཟེར་ལབ་ན་ད་ང་ཚོ་འདི་ སྤྱི་བཏང་གི་སྤྱི་ཚོགས་མ་ད་ང་ཚོ་ཆོས་དད་རང་དབང་ཐོག་ལ་འབྲེལ་བ་ཧ་ཅང་ཆེན་པོ་ཡོད་རེད་བ། གཉིས་ནས་ད་ཁོ་རང་གི་ནང་པའི་གི་དགེ་སློང་ཅིག་ཡིན་ཟེར་དགེ་སློང་ཅིག་ཡིན་མིན་ཁྱེད་ཡོད་རེད་བ། དེ་དག་རྡོག་རྡོག་དེ། དེ་ཡང་ཨ་ནི་པའི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་ཨ་ནི་སློབ་མ་སློབ་མ་ནང་ནས་ཡང་པའི་ཡོད་དུ་མེད་དུ་ད་ཁོ་རང་ཡིན་ཟེར་བ། གཙོ་བོ་ཞིག་ཁོང་གི་དགོངས་པ་མཐར་ཐུག་དེ་ངེད་ཀྱིས་ཤེས་ཀྱི་ཡོད་མ་གཏོགས་གཞན་པ་གིས་ཤེས་ཀྱི་མེད་ཟེར་སྐད་ཆ་བཤད་ཀྱི་འདུག་བ། ཅང་དེ་ཚོ་སྐད་ཆ་གནད་འགག་ཆེན་པོ་རེད་ཅི་འདུག་ག་འདྲ་རེད་ཟེར་ན་ད་ཁོང་གིས་འདི་བཤད་སོང་བ། ད་ལྟ་འདི་གོང་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བཀག་སྡོམ་བྱས་པ་དེ་སྐྱབས་རྗེ་རྡོ་རྗེ་འཆང་གི་དགོངས་པ་ཡོངས་སུ་རྫོགས་པ་འཕྲོད་པ་ཙམ་མ་ཚད་ཀྱི་ཁོ་རང་ཡིན་ན་ཡང་ཨ་ནི་པའི་གཙང་མ་གཙང་རྐྱང་བྱས། ཨ་ནི་ང་ཚོ་ལ་པའི་མཐའ་གཅིག་ཏུ་ད་ག་འདྲ་དགག་པ་རྒྱག་དགོས་ཡ་དང་ཨ་ནི་ཅི་ད་ཁོ་རང་ཤེས་དགོས་ཡ་ཚང་མ་ཐམས་ཅད་ཨ་ནི་སྐྱབས་རྗེ་རིན་པོ་ཆེ་བཀའ་ཡིན་མདོག་མདོག་ཤེས་ཀྱི་འདུག་བ་ཁོ། རེད་བ། ཅི་ད་དེ་ཡིན་དུས་གོ་ལ་དེ་འདྲའི་གི་ཐོག་ནས་ད་དངོས་ཡོད་གནས་ཚུལ་གི་ད་ལོ་རྒྱུས་ང་ཚོ་དེ་ལོ་རྒྱུས་དེ་ཚོ་ར་འཕྲོད་པ་བྱེད་དགོས་རེད་བ། དེ་ཡིན་ཙང་ཨ་ནི་དེ་འདྲའི་ཐོག་ལ་རྒན་རང་གི་དོན་ཚན་དང་པོ་དེ་ལ་དེ་ཐོག་ལ་ཅིག་གསུང་རོགས་གྱིས། སྐྱབས་རྗེ་རྡོ་རྗེ་འཆང་ཞལ་བཞུགས་པའི་སྐབས་ལ་དང་ད་སྐྱབས་རྗེ་རིན་པོ་ཆེ་གི་སློབ་མ་བས། ང་ཡི་ཁོ་ཡིན་ཟེར་མཁན་ད་དེ་སྐབས་ལ་དང་གདན་ས་གསུམ་གཙོས་བྱས་པའི་རི་བོ་དགེ་ལྡན་པའི་ཁྲོད་ན་ད་ཕལ་ཆེར་ད་ཡི་གེ་དབུ་རྒྱལ་བ་རིན་པོ་ཆེ་ནས་བྱས་ནས་ད་སྐྱབས་རྗེ་རྡོ་རྗེ་འཆང་གི་ཞལ་ལ་མ་གྱུར་པ་གཅིག་ཀྱང་མེད་པ་འདྲ་བོ་བྱུང་འདུག་བ། ད་ལོ་རྒྱུས་དུ་ད་དེ་སྤྱི་བཏང་སྔོན་མ་ལོ་རྒྱུས་ད་ཡོད་དེ་མིན་ན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་དགུང་ལོ་75ལོ་ལ་བྲིས་གནང་བའི་རྡ་རམ་ས་ལ་བྲིས་གནང་བའི་རང་རྣམ་ཡོད་རེད་བ། དེ་ང་ཚོ་ལོ་ཐེངས་མ་གཉིས་གསུམ་ཀློག་མྱོང་ཡོད། དེ་མིན་བྲི་རོགས་བྱེད་ཟེར་ཡ་ཞུ་མཁན་ད་གདན་ས་གསུམ་དང་རྒྱུད་གྲྭ་རྣམ་གཉིས་མང་པོ་ཞིག་ཡོད་པའི་ནང་ལོགས་ནས་གཙོ་བོ་ཡ་ཞུ་སྐུལ་གནང་མཁན་དེ་རྒྱལ་བ་རིན་པོ་ཆེ་རང་རེད་འདུག་བ། དེ་ལས་བརྟེན་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་རང་རྣམ་དགུང་ལོ་75ལ་བྲིས་པ་རེད། ད་དེ་ན་གསལ་གསལ་ཐིང་དེ་ཡོད་རེད་བ། སྤྱིར་བཏང་ད་སྐྱབས་རྗེ་རྡོ་རྗེ་འཆང་གིས་དངོས་གནས་དྲང་གནས་ཀྱི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྐུ་ལས་ག་འདྲའི་ཞིག་བསྐྱོན་ཡོད་མེད། ད་ཁ་ཐུག་ཞུ་བ་ན་བྱས་རྗེས་ག་འདྲ་ཞིག་བཞག་ཡོད་མེད། རྒྱལ་བ་རིན་པོ་ཆེ་གིས་ད་ཡོངས་འཛིན་གནང་བྱས་རྒྱལ་བ་རིན་པོ་ཆེ་ལ་ད་བའི་རིག་པའི་གནས་ལྔ་ལ་སོགས་པ་གི་སྐུ་ཡོན་ཕུལ་བྱ་བ་ད་ཡུལ་ཤུལ་བ་ཞུ་མི་དགོས་པ་རེད། ཡིན་པ་བྱས། ཡོངས་འཛིན་ཡིན་ཅེས་ཡོངས་འཛིན་གཅིག་པོ་འགན་ཁུར་ནས་བཞུགས་ཡོད་མ་རེད། ད་བས་དེ་སྐབས་དེ་ལ་ད་གི་ད་1950ང་གྲངས་ནས་བྱས་ནས་ག་ད་དགོངས་པ་མ་རྫོགས་བར་དུ་རྡ་རམ་ས་ལ། ད་སྐབས་ལ་སྐུ་ལས་ག་ཚོད་བསྐྱོན་བཞག་དེ་ད་ང་ཚོ་མཛད་རྣམ་གཅིག་པོ་མ་རེད། རྒན་རབས་ཚོ་གི་བློ་གཟུ་བོར་གནས་པའི་གི་ད་སྐྱ་སེར་ཕོ་མོ་ཚོ་གི་དེ་སྐབས་ལ་སྐྱབས་རྗེ་རིན་པོ་ཆེ་གི་ད་དངོས་གནས་དྲང་གནས་ཀྱི་བྱས་རྗེས་ག་འདྲའི་ཞིག་བཞག་ཡོད་མེད་དེ་ད་དངོས་གནས་དྲང་གནས་བྱས་ན་གསལ་པོ་རེད། ད་དེའི་ནང་ལོགས་ནས་ད་གོང་དུ་ཞུས་པ་ནང་བཞིན་ད་སློབ་མ་མང་པོ་ཞིག་ཡོད་རེད། ཡོད་པའི་ནང་ལོགས་ནས་ད་བས་དེང་སང་ཟམ་གདོང་རིན་པོ་ཆེ་གིས་ད་གཙོ་བོ་ཟེར་ན་མི་འགྲིག་པའི་སྐྱབས་རྗེ་རིན་པོ་ཆེ་ཐུགས་དགོངས་པ་ཐམས་ཅད་རྒྱུས་མངའ་ཆེ་ཤོས་འདྲ་དེ་ཁོ་རང་ཡིན་མདོག་མདོག་འདྲ་གནང་གི་འདུག་བ། ད་དེ་གནང་ཆོག་གི་རེད་བ། མི་སོ་སོ་སོ་ང་ཡིན་ང་ཡིན་བསམ་བསྡད་ཀྱི་ཡོད་ཀྱི་རེད་བ། ད་དེ་རེད་ཅེས་ང་ཡིན་ང་ཡིན་བསམ་དུས་རང་སྣང་དག་པའི་བཀའ་མོལ་རེད་ཅེས་མེད་འགྲོ་དྲན་གྱི་རེད་བ། ག་ཚོད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལ་རྩ་བའི་མི་ཟམ་གདོང་རིན་པོ་ཆེ་གཅིག་པུ་མ་རེད། སློབ་མ་བསམ་གྱིས་མི་ཁྱབ་པ། མཁས་གྲུབ་གཉིས་ལྡན་གྱི་སློབ་མ་བསམ་གྱིས་མི་ཁྱབ་པ་ཞིག་ཕེབས་འདུག་བ། འོ་འདུག་སེ་ཡིན་ཙང་། ད་དངོས་གནས་དྲང་གནས་ཀྱི་སྐྱབས་རྗེ་རིན་པོ་ཆེ་གི་སློབ་མའི་ད་ཁྱེད་རང་བཀའ་འདྲི་གནང་ཡ་ད་སློབ་མ་གཙོ་བོ་ཅིག་ཡིན་གསུང་གི་འདུག་ཟམ་གདོང་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གི་ད་གཞུང་དེ་བཀག་ཡ་དེ་སྐྱབས་རྗེ་རིན་པོ་ཆེ་གི་དགོངས་པ་དང་མཐུན་པ་རེད། སྐྱབས་རྗེ་རིན་པོ་ཆེ་ནས་དགོངས་པ་འཁྲོལ་ཡོད་རེད། ད་ཞེ་ས་མ་ཞུ་ན་ཞེ་ས་མ་ཞུ་ན་རྒྱབ་སྐྱོར་དང་བློ་ལ་བབ་ཀྱི་ཡོད་རེད། དེ་གསུང་གི་ཡོད་རེད་བ། རེད། ད་དེ་ད་མེད་རྒྱལ་བ་རིན་པོ་ཆེ་ལ་ངས་མེད་སྐྱབས་རྗེ་རྣམ་པ་གཉིས་དེ་ནང་ཁྲི་བྱང་རིན་པོ་ཆེ་དགོངས་སྐོར་ཞུས་པ་ཡིན་ཟེར་ད་གསུང་གི་འདུག་ད་ཟམ་གདོང་རིན་པོ་ཆེ་དེ་བས་ཤུགས་ཆེ་རེ་རེ་བཏང་ཁ་གསལ་རེ་རེ་བཏང་ད་ཧ་ལམ་མ་སོང་དེ་བས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་རྒྱབ་སྐྱོར་ཡོད་རེད་ཟེར། ཁོ་ཝིཊ་ནེ་སི། བློ་བབ་ཀྱི་ཡོད་རེད་ཟེར། ད་དེ་འདྲའི་ར་ཡི་གསུང་གི་འདུག་བ། དེ་ད་ཉེ་ཆར་ལ་དེ་འདྲའི་གསུང་བསྡད་ཀྱི་འདུག་བ། ད་དེ་ད་དྲང་པོ་བཤད་པ་ཡིན་ན་ད་རིན་པོ་ཆེ་གི་མི་ད་སྙིང་རྗེ་པོ་འདྲ་ཅིག་ལབ་པ་ཡིན་ན་མ་གསུང་རང་གསུང་འདྲ་ཅིག་ཐུག་གི་རེད། ཁར་ཁ་ཐུག་ན་ཡི་ཞུ་བ་ཡིན་ན་ད་ཧམ་བཤད་རེད་བ། རྫུན་མ་རེད་བ། ད་ཞེ་ས་མ་ཞུ་ན་ད་རྫུན་མ་རེད། ད་ཅིག་ཁར་ཁ་ཐུག་འདྲ་ཅིག་ཆགས་འགྲོ་གི་འདུག་ག་རེ་ཡིན་ཟེར་ན། སྐྱབས་རྗེ་རིན་པོ་ཆེ་གི་ད་མི་རྒྱལ་བ་རིན་པོ་ཆེ་གི་གཞུང་དེ་བདུན་ཅུ་དོན་གྲངས་ནས་བཞག་དེ་ནས་ག་ལེ་ག་ལེ་དངུལ་ཆུང་ཆུང་གི་བཀག་དེ་ནས་ག་ལེ་ག་ལེ་ཤུགས་ཆེན་པོ་བྱས་ནས་མངོན་གསལ་བརྟན་པོ་བཀག་ད་དུས་ད་ལྟ་བར་དུ་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་ཟེར་དེ་ཚོ་མངོན་གསལ་དོད་པོ་རེད། དེ་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་དངོས་གནས་རེད། ཡིན་ན་ཡང་དེ་གས་ཚང་མ་ལ་སྐྱབས་རྗེ་རིན་པོ་ཆེ་གི་རྒྱབ་སྐྱོར་ཡོད་རེད་ཟེར་ཡ་དང་སྐྱབས་རྗེ་རིན་པོ་ཆེ་ཐུགས་ལ་བབས་རེད་ཟེར་ཡ་དེ་དང་བརྒྱ་ཆ་100་ག་རེ་ཟེར་བ་ད་རྫུན་མ་རེད། རྫུན་མ་རེད། དེ་རྫུན་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ལས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་གཞུང་དེ་ལ་ག་འདྲའི་ཞིག་བརྩིས་ཤག་དེ་ད་སྐྱབས་རྗེ་རིན་པོ་ཆེ་གསུང་འབུམ་ཡོད་རེད་བ། ད་དེ་བཤད་དེ་བཤད་ཚོད་ཡོད་མ་རེད་བ། གསུང་འབུམ་ནང་ལོགས་ལ་ཨ་ནི་ཅིག་ད་ལྟ་གཞུང་དེ་གི་རྟེན་འབྲེལ་དེ་ཚོ་འདུག་བ། དེ་ཚོ་ཆོས་དོ་སྣང་ཡོད་མཁན་ཚོས་ཏོག་ཙམ་ཀློག་ན་རེད་བ། ཆ་ཚང་དུ་ཀློག་ཐུབ་ཀྱི་མ་རེད། མང་པོ་འདུག་བ། དེ་གའི་ནང་གཞུང་དེ་དེ་དཔེ་ཞེ་པོ་ཅིག་ཡིན་ཟེར་གསུངས་བཞག་འདུག་བ། རེད་བ། ཚིག་གཅིག་གི་ནང་ལོགས་ལ་དཔེ་བསྡུས་བཞག་འདུག་འཇམ་དཔལ་དབྱངས་སྤྲུལ་པ་ཡིན། 100%་ཐམ་པ་ཡིན། ད་དེ་དཔེ་ང་ཚོ་ཚིག་ག་འདི་གང་ག་དྲང་དགོས་མ་རེད། ཁྱེད་རང་དོ་སྣང་ཡོད་མཁན་ཚོ་དེ་ཚོ་ཀློག་བྱེད་རེད་བ། རྒྱལ་བ་རིན་པོ་ཆེ་གི་ད་ཕལ་ཆེར་ཁོ་རང་ཚོ་དགོངས་པ་དེ་འདྲ་ཞིག་ངས་གླེང་གི་མེད་འགྲོ་བསམ་གི། རྒྱལ་བ་རིན་པོ་ཆེ་ད་གང་ལྟར་ཐུགས་འགྱུར་བ་འགྲོ་བ་རེད་བ། དེ་འགྱུར་བ་འགྲོ་སྟངས་དེ་ཐུགས་ཞིབ་འཇུག་བྱེད་དུས་དང་པོ་ཞེ་པོ་ཆེ་ངས་1951་ནས་བསྟེན་པ་ཡིན་གསུང་གི། ད་བསྟེན་ནས་ཨ་ནི་གྲོགས་མོ་ལ་ཨ་ནི་གཞུང་དེ་ཡང་ཡང་ཞུ། བཀའ་ལུང་ར་ཐིག་པོ་ཞུ་རྒྱ། ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་ད་ལྟ་རབ་འབྱམས་རྒྱལ་བའི་མཁྱེན་བརྩེ་ནུས་པའི་ཟེར་ཡ་ཅིག་འདུག་བ། དེ་ནང་ལ་གཞུང་དེ་དཔེ་སངས་རྒྱས་རང་བརྩིས་བཞག་འདུག་བ། རབ་འབྱམས་རྒྱལ་བའི་མཁྱེན་བརྩེ་ནུས་པའི་ཟེར་ན་རབ་འབྱམས་ད་སངས་རྒྱས་ཐམས་ཅད་ཀྱི་ད་མཁྱེན་སྤྲུལ་པ་ད་ཅེས་འཕྲིན་ལས་ཀྱི་རང་གཟུགས་ཡིན་འདྲ་བོ་ཞིག་གསུངས་ཀྱི་འདུག་བ། འོ་དེ་གས་བྱས་ཨ་ནི་ཕར་ཡང་ཕར་ཕྱིན། ཕ་གིའི་ལྷ་ས་ལ་བཞུགས། དེ་ནས་59་ཟིན་དུས་ཟིང་ཆེན་པོ་བྱུང་སྟེ་གང་ལྟར་གཞུང་དེ་གི་ལུང་བསྟན་བརྒྱབ། ལུང་བསྟན་བརྒྱབ་པ་ལ་བརྟེན་ནས་ཚུར་ཕེབས་པ་དེ་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་མཛད་རྣམ་རང་རྣམ་ན་གསལ་བོ་འདུག་བ། དེ་སྐྱབས་རྗེ་རིན་པོ་ཆེ་གི་དེ་ནས་རྫུན་མ་ཡིན་གྱི་མ་རེད་བ། རྫུན་མ་བྲིས་པ་ཡིན་ན་དེ་ག་ལ་ཨ་ནི་75་ལོ་ལ། 1975་ལོ་ལ་བྲིས་གནང་བ་རེད། སྐྱབས་རྗེ་ཁྲི་བྱང་དགུང་ལོ་75་རེད་ཤག་དེ་དུས་ཡི་གེ་མི་གཞུང་གི་གཞུང་ཞབས་རྙིང་པ་དེ་གས་དེ་མཉམ་དུ་ཕེབས་མཁན་གང་ག་རྒྱལ་བ་རིན་པོ་ཆེ་ཡོངས་འཛིན་རྣམ་པ་གཉིས་ཚང་མ་དེ་དུས་ཕེབས་མཁན་གང་ག་ཡོད་རེད་བ། དེ་དུས་ཁྲི་བྱང་རིན་པོ་ཆེ་ཁྱེད་རང་དེ་རྫུན་མ་བྲིས་ཤག་ཟེར་སུ་གཅིག་གིས་ལབ་མཁན་མེད་བ། གཞུང་དེ་གི་ལུང་བསྟན་བརྒྱབ་པ་དེ་ཚོ་ད་དེ་ཚོ་ང་ཚོ་ཤེས་དགོས་མ། ཁྲི་བྱང་རིན་པོ་ཆེ་གི་མཛད་རྣམ་ལ་གཟིགས་ཏེ་གསལ་བོ་གསལ་རྐྱང་འདུག་བ། དེ་ནས་ཚུར་ཕེབས་ཕྱིན་ད་ཅིག་རྒྱལ་བ་རིན་པོ་ཆེ་ཡང་ཅིག་གཞུང་དེ་ལ་དཔེ་ཞེ་པོ་ཅིག་ཡིད་ཆེས་རང་བཞིན་སླེབས་ཡོད་ས་རེད། དེ་རྡ་རམ་ས་ལ་མི་རྣམ་རྒྱལ་ར་ལ་དཔེ་བསྐང་གསོ་ཚོགས་པ་དེ་ཚོ་བཙུགས། རྒྱལ་བ་རིན་པོ་ཆེ་ཉེ་ཆར་མི་གི་ལོ་གཉིས་གོང་མ་རེད་བས་སེ་ར་ལ་དེ་ལམ་རིམ་གསུངས་ཏེ་གསུངས་སོང་། ཨ་ནི་ང་ད་གཞུག་གུ་བཞག་ཡ་ཐག་ཆོད་དུས་ཨ་ནི་ནམ་རྒྱུན་རྣམ་རྒྱལ་ར་ལ་ལོ་གསར་ཚེས་པ་གསུམ་གང་ཡིན་ལ་གཞུང་དེ་བསྐང་གསོ་རྒྱས་ཤིང་རྒྱས་པ་ཞིག་བཏང་གི་ཡོད་ཟེར། ཨ་ལས་ལོ་གསར་ཚེས་པ་གསུམ་གྱི་གཞུང་དེ་བསྐང་གསོ་དེ་བཏང་བྱས་ཨ་ནི་བཞག་བཞག་དགོས་མེད་འགྲོ་ཟེར་དེ་འདྲས་གསུངས་སོང་། དེ་ཚོ་གསུངས་ཡོང་དུས་ང་ཚོ་སེམས་ནང་ལ་འགལ་འདུ་ཞིག་སླེབས་བསྡད་ཀྱི་འདུག་གལ་སྲིད་གཞུང་དེ་འདྲེ་ཡིན་པ་ཡིན་ན། གསུངས་པ་ནང་བཞིན་ལ་བསྟན་པ་དང་འགྲོ་བ་ལ་གནོད་འཚེ་བྱེད་མཁན་ཅིག་ཡིན་པ་ཡིན་ན། ག་རེ་བྱས་ནས་ཁོ་བསྐང་གསོ་ཞིག་བཏང་བཞག་དགོས་རེད། ཡིན་གཅིག་མིན་གཅིག་ལོ་གསར་བསྐང་གསོ་ཞིག་བཏང་དགོས་རེད། དེ་བཏང་བཞག་དགོས་ཡ་མི་འདུག་ཁོ་100%་ཐམ་པ་ག་རང་མཚམས་འཇོག་བྱེད་རྒྱུ་རེད་མ་གཏོགས་དེ་ཡང་བསྐང་གསོ་ར་ཞིག་བཏང་དེ་འདྲས་བྱེད་དགོས་ཡ་ཟེར་མི་འདུག་བ། དེ་ཁོ་རང་ཚོ་བློ་ལ་ཡང་100%་ཐམ་པ་གསུངས་པ་ནང་བཞིན་གྱི་དེ་དུ་ཡོང་དགོས་མ་རེད། དེ་ཡིན་ཙང་ད་ད་ལྟ་ཁྱེད་རང་གི་དྲི་བ་དེ། རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་རིན་པོ་ཆེ་གཉིས་བཀའ་མོལ་གནང་། སྐྱབས་རྗེ་རིན་པོ་ཆེ་ཐུགས་ལ་བབས་ནས་ཅིག་བྱས་རེད་ཟེར་ཏེ་ཁོ་རང་ཚོ་ཕལ་ཆེར་ཐུགས་ཁག་ཡོད་ས་མ་རེད། གོ་བ་དེ་འདྲ་ཅིག་ལེན་དགོས་ས་རེད། རྒྱལ་བ་རིན་པོ་ཆེ་ད་ངས་གོང་དུ་ཞུ་བ་དེ་སྲོག་ཐོག་ཞུ་ཡ་ཐག་ཆོད་ནས་དེ་བར་རྙོག་དྲ་དེ་བྱུང་འདུག་བ། རྙོག་དྲ་བྱུང་ད་ད་མང་པོ་བཤད་དེ་ཆོ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གསུངས་ཟེར་གཙོ་བོ་ནི་གནས་ཆུང་རེད་འདུག་བ། ད་གནས་ཆུང་ཟེར་ཡ་ཡོད་མ་སྐུ་རྟེན་དེ་རེད་འདུག་བ། སྐུ་རྟེན་དེ་ཁག་ཡོད་རྒྱུ་མ་རེད་པ། སྐབས་ཅིག་ལ་མི་རྒྱལ་བ་རིན་པོ་ཆེ་གི་མི་གཞུང་དེ་ཤུགས་ཆེན་པོ་འདྲ་བསྟན། ཁོ་རང་མི་ལས་ཀ་ལས་མེད་ཀྱི་བཟོ་འདྲ་ཆགས་འགྲོ་བ་རེད་བ། མཐོང་བརླག་འགྲོ་བ་རེད་བ། མཐོང་བརླག་འགྲོ་བ་མ་གཞན་ནི་ངོ་མ་མཐོང་ཆེན་པོ་ཡོད་རེད་བ། ཁོ་རང་ཁག་ཡོད་མ་རེད། མི་རེད། མི་ཟེར་མཁན་དེ་ལ་ག་རེ་ཡིན་ན་ངས་ཕྲག་དོག་དང་འགྲན་སེམས་དང་ཡོང་གི་རེད་བ། དེ་བྱས་ནས་གང་ལྟར་ཁོ་རང་གི་ཨ་ས་མཁན་པོ་བསྟེན་ན་དཔལ་ལྡན་ལྷ་མོ་ནི་ག་རེ་ཟ་དགོངས་པ་འཁྲུག་འགྲོ་གི་འདུག་ཟེར་ཡ་དེ། ང་ལ་དུ་གལ་མེད། ཡིན་ན་གཞུང་དེ་བསྟེན་པ་ཡིན་ན་ད་དཔེ་དཔལ་ལྡན་ལྷ་མོ་རླུང་ལངས་གི་འདུག་ཟེར་ནས་དེ་ནས་སྐད་ཆ་དེ་བཟོས་བྱས་རྒྱལ་བ་རིན་པོ་ཆེ་ཐུགས་ལ་དོགས་པ་ཞིག་ཟ་བཅུག་རྣམ་རྟོག་ཞིག་ཟ་བཅུག་ནས་རེད་བ། དུ་བྱས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་འགོ་བཙུགས་ས་དེ་ནས་བཙུགས་འདུག་བ། ད་ལྟ་གནས་ཆུང་གི་སྐབས་ལ་བརྟེན་ནས། གནས་ཆུང་ཟེར་ན་མི་འདུག་ད་དེའི་སྐབས་ལ་བརྟེན་ནས་དུ་ཅིག་འགྱུར་བ་ཕྱིན་ཡོད། ད་འགྱུར་བ་འགྲོ་ནས་ད་རྒྱལ་བ་རིན་པོ་ཆེ་མཚམས་འཇོག་བྱས་པ་རེད་འདུག་བ། མཚམས་འཇོག་བྱས་འདུག་བ། འདི་གཞུང་དེ་གི་བྱེད་སྟངས་དེ་ཚོ་ཚང་མ་ཁྲི་བྱང་རིན་པོ་ཆེ་ལ་མར་གནང་བྱས་ནས་གང་ག་ཞིག་བྱས་འདུག་བ། དེ་དུས་ཕལ་ཆེར་ང་ཚོ་དུ་ཞིག་མི་ཞིབ་འཇུག་བྱེད་དུས་དེ་འདྲའི་འདྲ་ཞིག་རེད་ཤག་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་བཅར་ཟེར་ན་མི་འདུག་ཡོངས་འཛིན་རྣམ་པ་གཉིས་ཀ་ཕོ་བྲང་ལ་ཡར་གདན་འདྲེན་ཞུས་ན་འདྲ་མར་བཅར་ཡིན་ན་འདྲ། ད་གང་ལྟར་རྒྱལ་བ་རིན་པོ་ཆེ་ཁོ་རང་གི་གཞུང་དེ་ད་མཚམས་འཇོག་བྱེད་ཀྱི་ཡིན། དེ་བྱེད་དགོས་པ་དེ་དགག་བྱ་དགོས་པ་ཡོད་པའི་རྒྱུ་མཚན་མང་པོ་ཞིག་ཡོངས་འཛིན་རྣམ་པ་གཉིས་དེ་ནང་ལ་སྐྱབས་རྗེ་རིན་པོ་ཆེ་ལ་ཞུས་ཡོད་ཚོད་འདུག་དེ་དངོས་གནས་ཡིན་ས་རེད། དེ་ཞུས་པའི་སྐབས་དེ་ལ་སྐྱབས་རྗེ་རིན་པོ་ཆེ་ད་དེ་མི་རྒྱལ་བ་རིན་པོ་ཆེ་ཁྱེད་རང་གི་ཐུགས་དགོངས་པ་རེད། ཁྱེད་རང་དགོངས་ཚུལ་རེད། དེ་ཁྱེད་རང་མའི་ཐུགས་འདོད་རེད། ཁྱེད་རང་དེ་འདོད་ཁྱེད་རང་འདོད་པ་རེད། ཡིན་དེ་ཡིན། ཁྱེད་རང་འདོད་པ་དེ་ཡིན་དེ་ཡིན། ཁྱེད་རང་གང་གི་བསམ་པ་དེ་གནང་རྒྱུ་རེད། ཟེར་དེ་འདྲ་ཞུས་ཡོད་ས་རེད། དེབ་ནང་ལོགས་ལ་བལྟས་ཚེ་རྒྱལ་བ་རིན་པོ་ཆེ་གི་དེ་འདུག་བ། སྲུང་མ་སྐོར་གྱི་བཀའ་སློབ་ཕྱོགས་བསྡུས་དེ་ནང་ལོགས་ལ་རིན་པོ་ཆེ་གསུང་གི་རེད་བ། ངས་བསྟེན་གྱི་མིན་ཟེར་དུས་ང་ཚོ་ཚུར་དུ་ཚུད་ནས་ལབ་གི་རེད་བ། དེ་འགྲིག་གི་རེད་གསུང་གི་རེད་བ། ཁོ་རང་མི་དང་དེང་སང་བཤད་སྟངས་བྱས་པ་ཡིན་ན་མི་ཆོས་ལུགས་དད་པ་རང་མོས་རེད། སོ་སོའི་ལྷ་ག་རེ་བསྟེན་མིན་དེ་སོ་སོའི་སྲུང་མ་ག་རེ་བསྟེན་མིན་དེ་བདེ་པོ་རེད་བ། དེ་སྐྱབས་རྗེ་རིན་པོ་ཆེ་གི་མི་རྒྱལ་བ་རིན་པོ་ཆེ་གི་ཡ་ངས་ད་བཞག་གི་ཡིན་ཟེར་ཏེ་ཨུ་ཚུགས་རྒྱག་ཁྱོད་བསྟེན་དགོས་རེད་གསུང་གི་མ་རེད་བ། རེད་བ། དེ་ཡིན་ཙང་དེ་འགྲིག་གི་རེད་གསུང་ཡོད་ས་རེད། དེ་ད་ཁྱེད་རང་ཐུགས་འདོད་རེད། ཡིན་ན་ཡང་གོ་ཡ་གཅིག་ལ་རེད་བ། རྒན་པ་ཞིག་མི་དགེ་བཤེས་མཁས་པ་ཞིག་སྔས་མ་རྣམ་རྒྱལ་ར་ལ་ཡུན་རིང་པོ་བཞུགས་མཁན་ཅིག་སྐུ་མདུན་ནས་གོ་མྱོང་ད། སྐྱབས་རྗེ་གླིང་རྡོ་རྗེ་འཆང་ད་རང་མི་གས་བཞུགས་ཤག་བདུན་ཅུ་དོན་གྲངས་ག་དུས་མི་ཤེས། ག་རེ་ཟ་མི་གས་རྡོ་རྗེ་གདན་ལ། སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་བཅར་བྱས་ནས་རྒྱལ་བ་རིན་པོ་ཆེ་དེ་ནས་གཞུང་དེ་སྐོར་ད་མང་པོ་ཞིག་ཞུས་ཡོད་ས་རེད། ད་ཞེ་ས་མ་ཞུས་ན་ཅིག་སྙན་འཇོག་གསུང་དགོས་ཡ་ཞིག་ཨ་ནི་གླིང་རྡོ་རྗེ་འཆང་གིས་ སྐྱབས་རྗེ་རིན་པོ་ཆེ་ཡི་གེ་རྡ་རམ་ས་བཞུགས་ཡོད་ས་རེད་ཡ། ཕྱག་བྲིས་ཕུལ་ནས་ད་སྐུ་མདུན་ང་བསད་སོང་བཀའ་མོལ་མང་པོ་གནང་གི་འདུག་ད་སྐྱབས་རྗེ་རིན་པོ་ཆེ་ས་ལ་ཏན་ཏན་བཅར་གི་རེད། བཀའ་མོལ་མང་པོ་གནང་གི་རེད། ཨ་ནི་སྐྱབས་རྗེ་ཆ་ནས་བཟོད་པ་བཞེས་རོགས་བྱེད། གཞན་པ་མང་པོ་ཞིག་གསུངས་བསྡད་པ་ཡིན་ན་གྲུབ་འབྲས་ཟེར་ཡོང་ཁག་པོ་ཡིན་ས་རེད་ཟེར་ཞིག་དེ་འདྲས་ཅིག་སྐྱབས་རྗེ་གླིང་རིན་པོ་ཆེ་གིས་སྐྱབས་རྗེ་རྡོ་རྗེ་འཆང་དེ་འདྲས་ཕྱག་བྲིས་ཕུལ་བ་ཞིག་སྐོར་ཅིག་གོ་མྱོང་ཡོད་རེད་བ། གཅིག་བྱས་ན་དངོས་གནས་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཡིན་གྱི་མ་རེད། ཡིན་ན་ཡང་རེད་བ། ལོ་རྒྱུས་བྱུང་བྱ་བ་གང་ག་གང་ག་བདེན་པ་ཡོད་རེད་མ་བདེན་པ་ཡོད་རེད། དེ་འདྲས་ཅིག་ལ་རྒྱལ་བ་རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་བཅར་ཡོད་ཤག་བཅར་བྱས་ནས་ག་རེ་ཞུ་ཤག་ད་གཞུང་དེ་མངོན་གསལ་བསྟན་པ་རྡོ་རྗེ་བརྟན་ན་ཞེས་ད་དེང་སང་གསུང་བ་དེ་ག་དེ་རེད། བསྟན་པ་ཆབ་སྲིད་སྤྱི་ལ་ད་ཅི་གནོད་པ་ལ་ཁ་ས་ཕན་པ་ལ་གནོད་པ་ཆེ་གི་འདུག་དགོས་པ་ལ་དགག་བྱ་ཆེ་བ་འདུག་ཟེར་མང་པོ་ཞིག་ཞུས་ཡོད་ས་རེད། ཞུས་ནས་ད་གང་ལྟར་གཞུང་དེ་མངོན་གསལ་དོད་པོ་མ་ཡོང་པ་ད་ཕར་བསྟན་ཡ་བཀག་ཡ་དེ། ངས་བརྒྱ་བཤད་སྟོང་བཤད་པ་ལ་སྐྱབས་རྗེ་རིན་པོ་ཆེ་རང་གིས་བཀའ་ཅིག་གནང་རོགས་བྱས་པ་ཡིན་ན། ནུས་པ་ཆེ་གི་རེད། མི་ཚོ་ལམ་སང་ཉན་གི་རེད། སྐྱབས་རྗེ་རིན་པོ་ཆེ་མི་མང་ལ་ཡོངས་གྲགས་ཀྱི་དེ་འདྲའི་བཀའ་སློབ་གནང་རོགས་བྱེད་ཅེས་ཞུ་རེད་ཤག་དེ་སྐྱབས་རྗེ་རྡོ་རྗེ་འཆང་གིས་དེ་ལན་དེ་ལ། ད་ངས་མ་གཞི་ཨོ་དེ་ཞུ་ཤག་མ་ཁྲི་བྱང་རིན་པོ་ཆེ་དང་སྐུ་ཕྲེང་དང་པོ་ནས་བྱས་མི་ཐུན་མོང་མ་ཡིན་པ་སུ་མ་རེད། ཡིན་གྱི་རེད། ད་དེ་ད་མི་ཟེར་རེད། ཡིན་ད་ཡིན། ཡིན་ན་མི་མང་ལ་ཤུགས་ཆེན་པོ་མ་བསྟན། ད་གང་ལྟར་རབ་བྱུང་ན་ནི་རྩ་ནས་མ་ཡོང་བ་ཞིག་དེ་ད་དེ་མ་བྱུང་ན་ཡང་གང་ལྟར་མངོན་གསལ་དོད་པོ་དང་ཤུགས་ཆེན་པོ་མ་ཡིན་པ་ཞིག་སྐྱབས་རྗེ་རིན་པོ་ཆེ་རང་གིས་གསུང་རོགས་བྱེད་ཟེར་ཞུས་དུས། སྐྱབས་རྗེ་རིན་པོ་ཆེ་གིས་དེའི་ལན་ལ། ད་ངས་བསྟན་གྱིན་བསྟན་གྱིན་དེ་མི་གཞན་པ་ལ་མ་བསྟན་ཟེར་ངས་ལབ་ཤེས་ཀྱི་མ་རེད་བ་ཟེར། དེ་ཞུས་ཡོད་ས་རེད། དེ་ནས་ཨ་ནི་མངོན་གསལ་དོད་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་ལ་ད་ཡིན་གཅིག་ཏུ་ཁོ་རང་ཡོངས་འཛིན་རེད། དེ་ད་མི་རྒྱལ་བ་རིན་པོ་ཆེ་སྲིད་ཀྱི་ཆ་ནས་དབང་ཆ་ཆེ་བ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་ལ་ད་ཞེ་ས་མ་ཞུས་ན་སྣང་བ་མ་འགྲོ་ནས། ད་ག་ད་དགོངས་པ་འགལ་ནས། དེ་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ། ནམ་རྒྱུན་ཡོངས་འཛིན་རྣམ་པ་གཉིས་ད་སྐྱབས་རྗེ་གླིང་རྡོ་རྗེ་འཆང་དེ་ག་ལ་དགའ་ལྡན་ཁྲི་པ་དང་རེད་དེ། ཡིན་ན་ཡང་ཡོངས་འཛིན་རྒན་པ་རེད་དེ། ད་སྐྱབས་རྗེ་རྣམ་པ་གཉིས་ད་ག་བ་ཞིག་ཕེབས་ཡིན་ན་བཞུགས་ཁྲི་འདྲ་མཉམ། ཅེས་ད་དཔེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དོན་ལ་མི་དགའ་ལྡན་ཁྲི་པ་ཞིག་ཆགས་བསྡད་པ་རེད་བ། དོན་ལ་གཟིགས་པ་དང་དེ་འདྲའི་འདྲ་བོ་བྱས་ཙང་འདྲ་མཉམ་རེད་དེ། དེ་ནས་ཡིན་གཙུག་ལག་ཁང་ལ་སྐྱབས་རྗེ་རིན་པོ་ཆེ་བཞུགས་ཁྲི་ཏོག་ཙམ་དམའ་རུ་བཏང་། དགའ་རབ་དམའ་རུ་བཏང་། ཁྲི་བྱང་རིན་པོ་ཆེ་བཞུགས་ཁྲི་དམའ་རུ་བཏང་གསུང་ཆོས་གནང་སྟེ་ཧ་ལམ་མ་སོང་སྟེ་གསེར་ཀོང་མཚན་ཞབས་རིན་པོ་ཆེ་དང་གཅིག་པ་གཅིག་པ་འདྲ་བ་སོང་། གཞན་སྔས་མ་མཚན་ཞབས་རིན་པོ་ཆེ་དེ་འདྲའི་རང་མཐོན་པོ་གང་ཡོད་མ་རེད་བ། དེ་འདྲའི་བཟོ་རེད། ཨ་ནི་ངས་ཉིན་དེ་བཀའ་སློབ་ཞུ་དུས་དུས་འདུག་བ། ཨ་ནི་ངས་ཁྲི་བྱང་རིན་པོ་ཆེ་གཉིད་ལམ་བཏང་བྱུང་། ཁྲི་བྱང་རིན་པོ་ཆེ་དབུ་དེ་མི་གི་ཐེམ་པ་ལ་བརྟེན་བྱས་མར་ཉལ་བསྡད་ཤག་ཨ་ནི་དུག་ལོག་སྐྱོ་བོ་ཞིག་གོན་ཤག་ཨ་ནི་སྐྱོ་མདོག་ཁ་པོ་ཞེ་པོ་ཅིག་བཞུགས་བྱས་དེ་འདྲ་རྒྱལ་བ་རིན་པོ་ཆེ་གསུངས་ཡོད་རེད། དེ་ཚོ་བཀའ་སློབ་ཞུ་དུས་ནས་ཡོད་རེད། དེ་ཚོ་ག་རེ་རེད། ད་གང་ལྟར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ངའི་བཀའ་ལ་མ་ཉན་པ་ཡིན་ན། ཨ་ནི་ཁོ་རང་གྲྭ་པ་གྲྭ་རྐྱང་ནང་བཞིན་ཆགས་རེད། མི་མང་ནང་ལོགས་མཐོང་ཞེ་དྲག་སླེབས་ཀྱི་མ་རེད་མདོག་མདོག་འདྲ་ཞིག་བཀའ་མོལ་རེད་ཟེར་དེ་བཀའ་སློབ་ཞུ་དུས་ནས་ཡོད་རེད། དེ་ངས་ཞུ་དགོས་རྒྱུ་མཚན་ག་རེ་ཟེར། ཨ་ནི་མངོན་གསལ་དོད་པོ་གི་རྒྱལ་བ་རིན་པོ་ཆེ་མི་མང་ལ་སྐྱབས་རྗེ་རིན་པོ་ཆེ་སྐོར་གསུངས་ཡོང་དུས་ནས་སྔས་མ་མི་ཁོ་རང་གི་མི་རིགས་ཀྱི་ཅོད་པན་ཡོངས་འཛིན་རྣམ་པ་གཉིས། དངོས་གནས་དྲང་གནས་བཀའ་དྲིན་གྱི་བདག་ཉིད་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་ཆགས་བསྡད་པ་སྐྱབས་རྗེ་གླིང་རྡོ་རྗེ་བསམ་གྱིས་མི་ཁྱབ། ཨ་ནི་དཔེ་མཛད་རྣམ་འདི་ཚོ་ཕར་བལྟས་པ་ཡིན་ན་ད་དུང་བསྟན་པ་ཆབ་སྲིད་ད་དཔེ་མདོ་སྔགས་རིག་གནས་དང་བཅས་པ་ལ་རྒྱལ་བ་རིན་པོ་ཆེ་ལ་སྐུ་ཡོན་བླངས་མཁན་མང་པོ་ཡོད་རེད་དེ། དེའི་ནང་ལོགས་ནས་གཙོ་བོ་གཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད་འདུག་བ། དངོས་གནས་རེད་ཡོད་རེད། དེ་ཡིན་ཙང་ཁོ་རང་ལ་མི་རིགས་ཀྱི་ཅོད་པན་གཙོ་བོ་ཅིག་བརྩི་གི་འདུག་བ། འོ་དེ་ཡིན་ཙང་དེ་བརྩི་གི་ཡོད་ཡིན་ཙང་སྔས་མ་ནས་ནི་སྐྱབས་རྗེ་རིན་པོ་ཆེ་མཚན་འབོད་ཡོད་དེ་ནི། ཡིན་དང་ཡིན་སྐྱབས་རྗེ་རྡོ་རྗེ་འཆང་ཡང་མིན་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཟེར་ཡོངས་གྲགས་རེད། རྒྱལ་བ་རིན་པོ་ཆེ་ཁོ་རང་ལ་མཚན་དེ་ག་རང་ཕུལ་གི་ཡོད། དེ་ནས་སྐྱབས་རྗེ་རིན་པོ་ཆེ་གིས་ད་ཁོ་རང་གི་རེ་བ་བཏོན་པ་དེ་མ་དགོངས་ཡིན་ཙང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཚན་འབོད་སྟངས་ཡིན་ན་ཡང་ཁྲི་བྱང་རིན་པོ་ཆེ་ཟེར། ཅིག་མིང་རྐྱང་འདྲ་ཞིག་འབོད། ཅིག་ང་ཚོ་ནས་མི་ནས་ནི་མ་དགའ་བའི་རྣམ་པ་རེ་ཞིག་སྟོན་གྱི་རེད་བ། ཡི་གེ་བཞུགས་ཁྲི་སྒང་ན་མི་གསུང་ཡོང་དུས་ནས་ཅིག་ཞེ་པོ་ཅིག་དཔེ་དད་པ་ཆེ་མདོག་ཁ་པོ། ཡིད་རངས་མདོག་ཁ་པོ་ཅིག་ད་དེང་སང་ཡང་བལྟས་ཚེ་ཡང་སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་གསུང་གི་འདུག་བ། སྔས་མ་89་གྲངས་དེ་བ་དང་99་གྲངས་བར་དུ་སྐྱབས་རྗེ་རིན་པོ་ཆེ་ཟེར་ཡ་དེ་ཉུང་ཉུང་རེད། ཁྱེད་རང་ཚོ་ཞིབ་འཇུག་བྱས་དང་། མང་ཆེ་ཁྲི་བྱང་རིན་པོ་ཆེ་ཁྲི་བྱང་རིན་པོ་ཆེ། སོ་སོ་ཡོངས་འཛིན་གཙོ་བོ་དེ་གི་མཚན་འབོད་སྟངས། འོ་དེ་ཚོ་ག་རེ་རེད། རྟགས་མཚན་ག་རེ་རེད། རྒྱལ་བ་རིན་པོ་ཆེ་གིས་གཞུང་དེ་བཀག་ཡ་དེ་ལ་སྐྱབས་རྗེ་རིན་པོ་ཆེ་གིས་མི་ཁྱེད་རང་མ་བསྟེན་ན་མ་བསྟེན་གསུངས་ཡོད་པ་དེ་གཞི་བཞག་བྱས་ཡིན་དང་ཡིན་གསུངས་ཡོད་ས་རེད། མ་གཏོགས་ཁྱེད་རང་གིས་ད་དེ་མ་བསྟེན་པ་དེ་མི་མང་ལ་བཀག་མི་མང་ལ་མ་འོངས་པ་དགག་བྱ་བྱས་ན་དེ་འགྲིག་པ་རེད། དེ་བྱེད་དགོས་ཡ་ཞིག་རེད་ཟེར་རྒྱབ་སྐྱོར་དང་ཐུགས་ལ་བབས་པ་དེ་ད་ཁྱོན་ནས་རེད་མི་འདུག་ད་དེ་ལོ་རྒྱུས་དང་ནི་སྐྱབས་རྗེ་རིན་པོ་ཆེ་ཁོ་རང་གི་དཔེ་ཆ་དེ་ཚོ་ལྟ་བས་ན་ང་ཚོ་གསལ་བོ་ཧ་གོ་གི་འདུག་དུས་རྒྱུན་མངོན་གསལ་དོད་པོ་བྱས་ནས་མ་བསྟེན་ན་ཡག་པོ་ཡོད་རེད་ཟེར་ནས་བཀའ་སློབ་ཕེབས་ཡོད་དེ། ད་ལྟ་ཁོང་ཚོས་བཀའ་སློབ་ཞུ་མཁན་མི་རེ་ཟུང་གསལ་བཤད་ཚུལ་བཞིན་ཡོད་རེད་བསམ་འདུག་དེ་འདྲ་ཡིན་དུས་སྐབས་ལ་ཡ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་བསྟུན་ནས། ད་ལྟ་རྣམ་པ་ཚོ་གོང་དུ་མང་པོ་གསུངས་སོང་ཨ། ད་ད་ལྟ་ག་རེ་ཟེར་ན། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཤོག་དྲིལ་བཀབ་པའི་རྗེས་ལ་གདན་ས་ཁག་ལ་ཡ་ཨ་ནི་དམར་འདེད་ནས་ཡག་པོ་ཡོད་རེད་ཟེར་ནས་ཨ་ནི་གསུངས་པའི་གི་ལོ་རྒྱུས་གསུངས་པ་དེ་འདྲ་ཡོད་རེད། ཅི་བྱས་ན་ད་ལྟ་ཡང་དེ་ཚོ་བྱེད་མཁན་ཡོད་མདོག་ཁ་པོ་རེད། ཟམ་གདོང་སྐད་ཆ་དེ་བཤད་སོང་བ། རེད་བ། ད་འདི། དངོས་གནས་ཀྱི་ད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་སྐུ་ཚེ་མཐའ་མ་གི་ཐོག་ལ་ཨ་ནི་ག་འདྲ་ཅིག་གནང་ཡོད་མེད། མཐའ་སྡོམ་དེ་རེད་པ། མཐའ་སྡོམ་དེ་སྡོམ་དེ་ག་འདྲ་གནང་ཡོད་མེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་ཡིག་ཚང་གིས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་ཡ་ག་འདྲ་ཅིག་བྱས་ཡོད་མེད་དེ་གསལ་པོ་ཤེས་མཁན་ཅིག་ཡིན་ན། རེད་པ། གསལ་པོ་ཤེས་མཁན་ཅིག་ཡིན་ན་ཨ་ནི་ཟམ་གདོང་བླ་མའི་གི་སྐད་ཆ་དེ། ཟམ་གདོང་བླ་མ་ཟེར་མཁན་དེ་མི་ག་འདྲ་ཅིག་ཡིན་པ་ཤོག་གུ་ནང་བཞག་ནང་བཞིན་ཅིག་ཧ་གོ་ཡས་ཅིག་རེད་པ། ད་ད་ལྟ་ཁོ་འདི་བཤད་ཡས་འདི། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་གདན་ས་ཟ་འདྲ་དགོན་སོགས་ལ་དེ་འདྲའི། གྲྭ་ས་ཁག་ལ་དེ་འདྲ་བཤད་ཡོད་རེད་ཟེར་ཏེ། དངོས་གནས་དྲང་གནས་ཀྱི་ཧང་སང་ཡིན། རི་རབ་ལས་སྟོབས་ཆེ་རྒྱ་མཚོ་ལས་གཏིང་ཟབ་ཡོད་ཀྱི་ལྕགས་ཚན་ཅིག་རེད་པ། དངོས་གནས་རེད། ད་དེ་གདན་ས་ཟ་འདྲ་དགོན་སོགས་ཆེན་པོ་རེད། དཔེ་མཚོན་ཅིག་ཞུས་མང་པོ་ཞུ་གི་མེད་རེད་པ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཨ་ནི་ས་རཱ་སྨད་ལ་ཕེབས་པ་རེད། ས་རཱ་སྤུ་མོ་ར་ལ་ཕེབས་པ་རེད་པ། ས་རཱ་སྨད་ལ་ཕེབས། སྤུ་མོ་ར་ཕེབས་པ་རེད། སྤུ་མོ་ར་ལ་ཕེབས་ཏེ་མཐའ་མ་མཐའ་ཤོས་ཀྱི་མཐའ་སྡོམ་གྱི་བཀའ་སློབ་དེ། སྤུ་མོ་ར་ཟེར་དེ་ས་རཱ་སྤུ་མོ་ར་གི་སྲུང་མ་གི་གཙོ་བོ་ཁོ་རང་འདི་བསྟེན་གྱི་ཡོད་རེད་བ། ཤོག་དྲིལ་བསྟེན་གྱི་ཡོད་རེད། དེ་ཡིན་ཙང་སྤུ་མོ་ར་འཁོན་འཛིན་དང་ཨ་ནི། མ་འོངས་པ་ན་རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་ཚོ་ལ་ཨ་ནི་དེ་དུས་བཀའ་ཚར་རོ། འགོ་བཙུགས་ཚར་རོ། ཞུས་ཚར་རོ། ད་ལྟ་ཁོང་རྒན་གསུངས་ནང་བཞིན་ཡོད་ཞུས་ཚར་རེད། ག་འདྲ་བྱེད་ཀྱི་ཡིན་པས་ཟེར་དུས་སྒང་ལ། ད་ང་ཚོ་གི་ནམ་ཡང་དམ་ཚིག་ལ་འགྱུར་བ་སྤུ་ཙམ་ཙམ་མེད། ང་ཚོ་གི་བྱང་ཆུབ་ལམ་རིམ་ཆེན་མོ་མགོ་ལ་བཞག་བྱས་ཇི་སྲིད་འཚོ་ཡི་བར་དུ་བསྟེན་ཡག་གི་དམ་བཅའ་ཡོད། བསྟན་པའི་གི་ཆེད་དུ་བསྟེན་གི་ཡིན། སྲུང་མ་དེ་སྲུང་གི་ཡིན་ཟེར་ནས་ཚུར་པཎ་ཆེན་རིན་པོ་ཆེ་ལ་ཞུས་ཡོད་རེད། དགེ་བཤེས་དེ་ཚོ། དེ་ཡིན་དུས་སྒང་ལ་ཨ་ནི་མཐའ་མ་དེ་གདོང་དེ་ག་རེ་གསུངས་ཡོད་རེད། ཨོ། ས་རཱ་སྤུ་མོ་ར་འཁོན་འཛིན་དེ། ཨོ་ད། ལྷ་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་ཡ་དེ་མགུ་དང་མཇིང་པ་ལྟ་བུ་རེད། གང་ལྟར་བྲལ་ཐབས་མེད་པ་ཅིག་རེད། མཐའ་མ་དེ་གསུངས་ཡོད་རེད། ད་གིན་རྒན་གསུངས་རེད་པ། ཁོ་རང་གིས་ད་ལྟ་དེ་ཅི་འདུག་ག་རེ་ཟེར་ན། ཨ་ནི་ངས་སྐྱབས་རྗེ་རིན་པོ་ཆེ་ལ་ཞུས་པ་ཡིན་ཟེར་བ། གནས་ཚུལ་འདི་འདྲ་འདི་འདྲ་འདུག་ཟེར། ཤོག་དྲིལ་བསྟེན་པ་ཡིན་ན་རྐྱང་རྐྱང་འདི་འདྲ་འདི་འདྲ་འདུག་ཞུས་པ་ཡིན། ཡིད་ཆེས་གནང་མ་སོང་ཟེར། ད་ལས་ཁོ་རང་རང་ཤེས་འདུག་འདུག་ཁོ་རང་བྲིས་རྒྱུ་རེད། ཁོ་རང་རང་བྲིས་རྒྱུ་བྲིས་འདུག་བ་དེ། འདུག་ཤེས་འདུག་བ། ཡིད་ཆེས་གནང་མ་སོང་། ཁོ་རང་ངོ་ལ་ག་རེ་ཤེས་ད་ཚོར་གི་ཡོད་པ་དེ་ཚོ། ད་ཁོ་རང་ཚོ་ཉིན་མོ་གཅིག་ཆོད་ན་འགྲིག་གོ། སྐད་ཆ་དེ་གས་ད་རེས་བཤད་རྒྱུ་ད་རེས་ཆོད་ན་འགྲིག་གོ། རེད་བ། དེ་གཅིག་རེད། གཉིས་པ་དེ་ལ་ད་ལྟ་རྒན་གྱིས་གསུང་ཡ་དེ་རེད། ག་རེ་ཟ། ད་སྐྱབས་རྗེ་རིན་པོ་ཆེ་ལ་ཡ་ཨ་ནི་བཀའ་སློབ་ཞིག་ཟེར་ནས་ཞུས་འདུག་བ། ཞུ་དུས་ཁོ་ལ་གསན་ཡོད་མ་རེད་བ། ད་ཕྱི་ལོ་1999་གྲངས་ཀྱི་ལོ་དེ་རེད། ཕལ་ཆེར་98་99་དེ་བར་ཅིག་ལ་ཡིན་ས་ཡོད། ཡིན་ནའི་གསལ་པོ་དེ་དྲན་གྱི་མི་འདུག་ག་རེ་ཟེར་ན། ས་རཱ་སྨད་ཀྱི་དགེ་བཤེས་ཡེ་ཤེས་དབང་ཕྱུག་མཁས་དབང་དགེ་བཤེས་ཡེ་ཤེས་དབང་ཕྱུག་ཧ་མོ་རྒྱལ་བ་རིན་པོ་ཆེ་ནས་ཧ་ཅང་གི་ཉེ་པོ་རེད་པ། བོད་ལ་ཡར་ཕེབས། རྒྱ་ནག་ལ་ཕེབས། ཨ་ནི་འདུག་སེ་རྡ་རམ་ས་སྐུ་སྒེར་ཚང་ག་དུས་ཡིན་ན་བཅར་གི་ཡོད་རེད། ཞེ་དྲག་གི་དཔེ་འབྲེལ་བ་ཆེན་པོ་རེད། གཞུག་གུ་དེ་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་གི་ཤོག་དྲིལ་བཀའ་སྡོམ་བཤད་གི་རྙོག་དྲ་མང་པོ་ཅིག་ལྷང་གི་འདུག་ག་ད་ལྟ་སི་པན་གྱི་རྒྱལ་ཁབ་ནང་ལ་ཨ་ནི་ཞུས་འདུག་པ། ཡེ་ཤེས་དབང་ཕྱུག་ཞུས་འདུག་པ། ག་རེ་ཟེར་ན་ཨ་ནི་ལ་ཐེངས་པོ་བཞིན་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཤོག་དྲིལ་གྱི་བཀའ་སྡོམ་བཤད་དེ་ཨ་ནི་མ་གནང་རོགས་བྱོས། དཔེར་ན་ང་རང་འདྲ་པོ་ཅིག་ལ་ཆ་བཞག་ན་ཨ་ནི་ཞེ་པོ་ཅིག་གི་དཔེ་གི་དེ་འདྲ་དེ་འདྲ་གང་མེད། ཡིན་ན་ཡང་ངས་ལྷ་དེ་དཔེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རྗེ་འཕགས་པ་ཀླུ་བདེ་ཆེན་སྙིང་པོ་དེ་གི་གཙོས་ཀྱི་ད་དཔེ་འཇམ་དབྱངས་དྲག་ཏུ་ཁྲོས་པའི་གི་དེ་འདྲའི་སྲུང་མ་གི་གཙོ་བོ་ཅིག་ལ་བརྩི་བ་ཡིན་ཙང་ང་རང་ཡིན་ན་ཡང་རང་དགེ་ལྡན་པའི་གི་ལྟ་གྲུབ་འདི་ཅིག་སྐྱོང་བ་ལ་ཨ་ནི་གྲོགས་དང་འཕྲིན་ལས་ཀྱི་བྱེད་མཁན་གྱི་ཅིག་ཁྲུས་ཆུ་གཏོང་ཡ་ལ་སོགས་པ་དེ་འདྲ་ཡོད། ཨ་ནི་ཅིག་དམིགས་བསལ་གྱི་གསོལ་འདེབས་ཞུ་ཡ་ལ་སོགས་པ་དེ་འདྲ་གི་ཕྱག་དཔེ་བྱས་དེ་འདྲ་དེ་སྔ་ཕན་ཆད་ག་དེ་འདྲ་མ་བྱུང་བ་གསུངས་འདུག་བ། ད་ག་རེ་རེད་ཟེར་ན། ད་ཁྱོད་རང་གིས་འདི་རྡོ་རྗེ་ཤུགས་ལྡན་བསྟེན་ཆོག་གི་མ་རེད། འདི་སྡུག་ཅག་རེད་ཟེར་ནས་གསུངས་པ་ཡིན་ན་བོད་ཕྱི་ནང་ག་བ་ག་ས་ལ་ཡ་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་སློབ་མ་དང་ཧ་ཅང་མང་པོ་རེད། དེ་ཚོ་གི་ནང་ཡང་ཉན་ཐུབ་ཀྱི་མ་རེད། ཉན་མ་ཐུབ་པ་ཡིན་ཙང་ཨ་ནི་དེ་ཚོ་གིས་ད་རྒྱལ་བ་རིན་པོ་ཆེ་ལ་ཡ་སྐྱོན་བརྗོད་བྱེད་ཡ་གི་དུས་ཚོད་ཅིག་ཆགས་ནས་དཔེ་བསགས་པ་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཞལ་བཞུགས་ཡོད་པ་ཡིན་ན། རེད་པ། ཁྱོད་རང་ལ་ཡ་ཨ་ནི་ཅིག་ཁྱོད་རང་གིས་དེ་འདྲས་གསུངས། ཨ་ནི་ཁྱོད་ལ་ཡ་ཅིག་ཞུ་མཁན་དེ་འདྲ་ཡོང་ན་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་བཀག་པ་རེད། ནང་ཡང་དེ་བྱེད་རྒྱུ་ཁོ་ཚོ་སྐྱབས་རྗེ་རིན་པོ་ཆེ་གིས་མ་གནས་ཐུབ་ཀྱི་རེད། སྤྱི་ཚོགས་འདི་མ་གནས་ཐུབ་ཀྱི་རེད། དེ་ལྟར་ད་ནི་མ་གསུང་རོགས་གྱིས། ད་སྐྱབས་རྗེ་རིན་པོ་ཆེ་ནི་ཞལ་བཞུགས་ཡོད་མ་རེད་ཟེར་ནས་ཞུས་འདུག་པ། ཞུ་དུས་སྒང་ལ་དངོས་གནས་དྲང་གནས་རེད། ད་གད་མོ་ཤོར་འདུག་ཧ་ཧ་ཟེར་གད་མོ་ཤོར། ག་རེ་ཟེར་ན་རྣ་བར་འགྲོ་གི་ཡོད་མ་རེད། ད་སྐྱབས་རྗེ་རིན་པོ་ཆེ་གིས་དེ་འདྲ་བཤད་ཟེར་ཏེ། ད་བྱིས་པ་ཚོ་སྐྱབས་རྗེ་རིན་པོ་ཆེ་མེད་ན་ནི་ཁྱོད་རང་ལ་ཡ་སྤྱན་ཚོགས་ཀྱི་མང་པོ་ཅིག་ཡོང་གི་རེད་ཟེར་ལབ་དུས་གད་མོ་ཤོར་འདུག་རྣ་བར་མ་འགྲོ་ནས། དེ་དུས་ཟམ་གདོང་དང་ཁོ་ཚོས་ཁོ་རང་ཚོ་བཤད་རྒྱུ་དེ་ཚོ་ རྫུན་རྐུབ་འདུག་སེ་རེད་ད་རེད་བ། དངོས་ཡོད་ལོ་རྒྱུས། ཕྱོགས་གཅིག་ནས་དེ་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་ཐག་རིང་པོ་བྱེད་ཡ་གཉའ་ཕབ་ཡ་དེ་འདྲ་བཤད་ནས་འགུ་ག་ནས་ཚིག་ད་རེས་ཁོང་ཚོ་རྒན་གསུང་ཡ་དེ་རེད། དེ་ངའི་དཔེ་མཚོན་ག་རེ་ཡོད་ཟེར་ན། ལོ་རྒྱུས་དངོས་ཡོད་ཀྱི། ཧ་མོ་ཨ་ནི་ད་ལྟ་ད་མཚན་ཉིད་སློབ་གྲྭ་གི་བློ་བཟང་རྒྱ་མཚོ་ཟེར་གི་ཡོད་རེད་བ། བློ་བཟང་རྒྱ་མཚོ་གིས་དེ་ནི་ཡོངས་འཛིན་རྣམ་པ་གཉིས། སྐྱབས་རྗེ་རྣམ་པ་གཉིས་གཙོ་བོ་བྱས་པའི་གི་ཨ་ནི་ཅིག་མགོ་ནས་རལ་པ་མེད་པའི་མ་ཏི་བསྟན་པ། ཨ་ནི་པའི་གྲྭ་ས་ལ་ཡ་ཨ་ནི་པའི་ཅིག་བླ་བྲང་གི་ཞེན་ཁོག་ཆེན་པོ་ལས་དེ་འདྲ་བྱས་བཞག་ཟེར་ཡ་དང་ཨ་ནི་གདན་ས་ཟ་འདྲ་སོང་དེ་ཨ་ནི་ཅིག་བཀའ་ཟུར་བོ་རེད་དང་ཞེན་ཁོག་དང་བ་འཇོ་སུ་ག་ན་འཚོ་བའི་དོན་ནི་རེད། ཐར་པ་དོན་ནི་དེ་ཉིད་འདི་ཡིན་ཟེར་ཡ་ལ་སོགས་པ་དེ་འདྲ་གི་ཨ་ནི། སྐྱབས་རྗེ་རྣམ་པ་ནི་ཤོག་ངོས་ཀྱི་གཙུག་ལ་འཕངས་ནས་རལ་པ་ཟེར་དུས་སྐོར་ལ་ད་ཕྱི་རོལ་པ་དེ་ཚོ་གི་མགོ་ནས་སྐྲ་རིང་པོ་དེ་འདྲ་བཟོས་ཡོད་རེད་བ། དེ་ཡོད་མ་རེད། གང་ལྟར་རལ་པ་མེད་མཁན་གྱི་མ་ཏི་བསྟན་པ་དང་གཅིག་པ་རེད། དེ་དེ་བྲིས་རེད་བ། དེ་བྲིས་དུས་སྐོར་ལ་ཨ་ནི། དགེ་བཤེས་རྟ་མགྲིན་རབ་བརྟན་ཧ་མོ་རྒྱལ་བ་རིན་པོ་ཆེ་གི་མཚན་ཤས་རེད་བ། དགེ་བཤེས་རྟ་མགྲིན་རབ་བརྟན་སུད་སི་ལ་བཞུགས་ཡོད་རེད་བ། ད་ང་ཚོ་ཚང་མ་མཁྱེན་གྱི་རེད་བ། འོ་ཁོང་གིས་ཨ་ནི་བློ་བཟང་རྒྱ་མཚོ་གི་དེབ་དེ་ལ་རེ་རེ་བཞིན་ནས་དེ་ལ་དགག་པ་མཐར་ཕྱིན་པ་ཅིག་མཛད་ཡོད་རེད། དེ་མཛད་པའི་རྗེས་ལ། ད་ལྟ་སུད་སི་ལ་བཞུགས་མཁན་རག་ར་རིན་པོ་ཆེ་ཟེར་གྱི་རེད་བ། ཁོང་ལ་རག་ར་རིན་པོ་ཆེ་ཟེར་གྱི་རེད། ཁོང་ག་རེ་ཟེར་ལབ་ན་བཀྲ་མཐོང་ཚང་རེད་བ། ཡིན་ཅོ་བཀྲ་མཐོང་ཚང་རེད། ཁོ་རང་པའི་མི་ཚེ་འདི་ལས་བླ་མ་གཅིག་མ་གཏོགས་ཡོད་མ་རེད་ཟེར་ནས་འགྲིག་གི་ཡོད་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རང་རེད། དད་པ་ཡང་ཡོད་རེད། ཞེ་དྲག་གི་དེ་འདྲ་བླ་མ་གཅིག་མ་གཏོགས་ཡོད་མ་རེད་ཟེར་ནས་འགྲིག་གི་ཡོད་རེད། ལྷ་རྡོ་རྗེ་ཞུ་དོན་ཡོད་པ། ད་ཅིག་བསྟེན་གྱི་ཡོད་རེད། ཞེ་པོ་ཅིག་བསྟེན་གྱི་ཡོད་རེད། དེ་ཡིན་དུས་སྐོར་ལ་ཨ་ནི་ཁོང་གིས་ད་བློ་བཟང་རྒྱ་མཚོ་གིས་དེ་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་དེ་འདྲ་གི་དམའ་འབེབས་ཞུ་བའི་ལ་དགག་པ་ཞིག་བཏང་རེད། དགག་པ་བྱས་ནས་དེ་ཅིག་བྲིས་ཡོད་རེད། ད་ཅིག་མང་པོ་བྲིས་ཡོད་རེད། དཔེ་ཅིག་སྙིང་པོ་དེ་འདྲ་ཡོད་རེད་བ། དེ་འདྲ་བྲིས་གི་དུས་སྐོར་ལ་ག་རེ་གསུངས་ཡོད་རེད་ཟེར་ན་ཨ་ནི་སུད་སི་དུས་ཚོད་ལ་འགྲོ་ཡ་ཁག་མང་པོ་ལ་གསུངས་ཡོད་རེད། ད་འདི་ཚོ་དྲངས་དེ་གི་ཧམ་པ་འདི་འདྲ་བཤད་ཡོང་གི་ཡོད་རེད་ཟེར། འདི་ཚོ་ལ་ཅིག་མ་དགག་ནི་མ་གཏོགས་འགྲིག་གི་མ་རེད་ད་ཟེར་བློ་བཟང་རྒྱ་མཚོ། དེ་ཟེར་དུས་སྐོར་ལ་དགག་ཨ་ནི་ཅིག་དགག་ལན་དེ་ཚོ་བཀྲམ་པ་དེ་འདྲ་བྱས་པ་རེད། གཞུག་གུ་ཨ་ནི་ཁོ་རང་རྡ་རམ་ས་ལ་ཕར་འགྲོ་འདུག་བ། འགྲོ་ཡིན་ལ་ད་དེ་དུས་སྐོར་ལ་ད་ཡོངས་གྲགས་འདྲ་པོ་དེ་བཀྲ་མཐོང་ཚང་དང་ཨ་ནི་ཡ་བཞི་དང་ཨ་ནི་རྒྱ་རི་གསུམ་གྱི་ཟན་རི་སྡེ་བའི་ཟེར་བཀོད་ལེ་རེད་བ་ད། དེ་ཡིན་དུས་སྐོར་ལ་ཨ་ནི་པའི་རྡ་རམ་ས་ད་ཁོ་རང་ཚོ་སྤུན་ཀྱག་མང་པོ་ཡོད་པ་ཡིན་ཙང་ཨ་ནི་དེ་ཚོ་གི་དཔེ་མཛོད་ཀྱི་དེ་པ་ལ་ལས་བྱ་བྱེད་ཡ་ལ་སོགས་པ་དང་ཨ་ནི་ཅིག་ཁོ་རང་ལ་ཆེ་མཐོང་ལ་གང་ལ་གང་འཚམ་སྤྲད་རེད། དེ་དུས་སྐོར་ལ་གཞི་ནས་ཨ་ནི་བློ་བཟང་རྒྱ་མཚོ། སྐྱབས་རྗེ་རྣམ་པ་གཉིས་ལ་དགག་པ་རྒྱག་བྱེད་མཁན་དེ་སྐུ་སྒེར་ཡིག་ཚང་ཡིན་པ་དེ་ཁོས་ཤེས་དགོས་རེད། གཞི་ནས་ཤེས་པ་རེད་ད། སྐུ་སྒེར་ཡིག་ཚང་གི་དགག་པ་རྒྱག་བཅུག་ཡིན་པ་ཁོང་གིས་རྒྱ་རྟགས་ཡོད་མེད་ནི་དེ་སྐུ་སྒེར་ཡིག་ཚང་ཡིན་པ་དེ་ཤེས་ཀྱི་ཡོད་རེད། རེད་པ། དེ་ཡིན་དུས་སྐོར་ལ་ད་ཁོ་རང་སོ་སོ་ལ་ཚོད་སླེབས་བྱས། ད་ང་དཔེ་བསགས་བཞག་ཟེར། ངས་རྡོ་ཆེན་པོ་གཉིས་ཀྱི་བར་ལ་ལག་པ་བཅུག་བཞག་ཟེར། རེད་པ། ད་ང་རྡོ་ཆེན་པོ་གཉིས་ལ་ལག་པ་བཅུག་བཞག་ཟེར། ད་ང་དཔེ་བསགས་བཞག་ཁོ་རང་སྐད་ཤོར་འདུག་རག་ར་རིན་པོ་ཆེ་ཟེར་མཁན་དེ་ཡ་རྟེན་གཙོ་བོ་དེ་ཡ། ད་ལྟ་དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་དངུལ་གླིང་གི་ལ་ཆོས་འབྱུང་གི་སྐོར་གྱི་སྐུ་འདྲ་ཅིག་ཡོད་ཟེར་དེ་རེད་བ། ཨོ་དེ་རེད་དེ་རེད། ད་དེ་འདྲའི་ཡིན་ཤེས་རྩ་ཆེན་པོ་གནང་གི་ཡོད་རེད། རྩ་ཆེན་པོ་དེ་འདྲའི་གནང་གི་ཡོད་རེད་བ། བྱས་ཙང་ད་གཞུག་གུ་ག་རེ་བྱས་པ་རེད་ཟེར་ལབ་ན་རྡ་རམ་ས་ལ་ཕར་འགྲོ་བྱས་ཨ་ནི་བློ་བཟང་རྒྱ་མཚོ་ལ་ཡ། དགོངས་དག་ཞུས། ཁ་བཏགས་ཁ། ཨོ་དེ་ནས་སྐྱབས་རྗེ་རིན་པོ་ཆེ་ཞལ་བཞུགས་ཡོད་རེད་ད། རྡོ་ཆེ་ཤོས་བརྐོས་ཡིན་གྱི་རེད། ཞལ་བཞུགས་ཡོད་རེད་བ། ལག་པ་རྩ་བ་ནས་རྡོ་ཆེ་ཤོས། དགོངས་དག་ཟེར་ལབ། དེ་ནས་སྐྱབས་རྗེ་རིན་པོ་ཆེ་གིས་ཨ་ནི་པའི་སྐུ་ཚེ་དང་སྦྲགས་བྱས། རེད་བ། ཨ་ནི་སྐུ་ངོ་དཔལ་ལྡན་ལ་ཡ་ཨ་ནི་བློ་བཟང་རྒྱ་མཚོ་གི་ཁ་ཟེར་དེ། རག་ར་རིན་པོ་ཆེ་གིས་ཨ་ནི་བློ་བཟང་རྒྱ་མཚོ་ལ་དགོངས་དག་ག་འདྲ་ཟེར་ལབ་ག་འགྲོ་རེད། ཟེར་དུས་སྐབས་ལ་ཨ་ནི་སྐུ་ངོ་དཔལ་ལྡན་གྱིས་ད་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ལ་སྐུ་ཚེ་དང་སྦྲགས་བྱས་ལན་འདེབས་ཞུས་ནས་རེད་བ། ད་བས་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་གང་ལྟར་ཨ་ནི་ཁྱོད་ཧ་ཆེན་ཅི་ཅི་མང་པོ་ཅི་ཟེར་ནས་ཨ་ནི་བས། བླ་མ་སངས་རྒྱས་ཡིན་པ་ངོ་མ་ཤེས། བླ་མ་སངས་རྒྱས་ཡིན་པ་ག་རེ་ཟེར། བླ་མ་སངས་རྒྱས་ཡིན་པ་ངོ་མ་ཤེས། ཨོ་ངོ་མ་ཐུབ་ཟེར་ཡས་དེ་ནས་ཨ་ནི་བས་ཁ་བཏགས་ཁུར་ཏེ་དེ་འདྲ་བྱས་པ་རེད་ཟེར་ལོ། གཞུག་གུ་དེ། དེ་ནས་ཁོ་རང་གིས་ཨ་ནི་ད། ཁོ་ཞེད་སྣང་ཞིག་ད་བྱས་པ་རེད་བ། ད་ག་ད་ཞེད་སྣང་ཞིག་ནས་བུ་གིས་བློ་བཟང་རྒྱ་མཚོ་ལ་དགོངས་དག་ལབ་ར། ད་འདི་ག་རེ་མཚོན་གྱི་ཡོད་རེད། བློ་བཟང་རྒྱ་མཚོ་གཙོ་བོར་བྱས་པའི་དེ་ནས་ད་ཅི་བྱེད་ངེས་ཆ་ངེས་ཟེར་ནས་མི་འདུག་ད་ག་མང་པོ་ཞིག་སྐྱབས་རྗེ་རིན་པོ་ཆེ་ལ་དགག་པ་བཏབ་སྟེ་འདྲ་མི་འདྲ་བཤད་མཁན་ཅིག་ཡོད་རེད་བ། སྐུ་སྒེར་ཡིག་ཚང་བསྐོ་བ་རེད། རེད་ཤག་རེད་ཤག་གསལ་པོ་ཡོངས་གྲགས་རེད་དེ། དེ་ཡིན་ཙང་ད་ལྟ་ཟམ་གདོང་དེ་ག་རེད། ཨོ་རྡོ་རྗེ་ཤུགས་ལྡན་ཐ་མ་དེ་བཀའ་སློབ་བཞེས་ཡ་དེ་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་དགོངས་པ་ཡོད་ཟེར་ཡ་དང་ཐེམ་ཡུལ་ཡོད་ཟེར་ཡ་དེ་ཚོ་ཡོངས་སུ་རྫོགས་པ་དངོས་ཡོད་ལོ་རྒྱུས་ཀྱིས་ར་སྤྲོད་ཀྱི་ཡོད་རེད། དངོས་ཡོད་ལོ་རྒྱུས་ཀྱི་ཐོག་ལ། སྔ་མོ་རྒྱལ་བ་རིན་པོ་ཆེ་ཁོ་རང་བཤད་རྒྱུ་དང་དེ་རིང་ཁ་སང་བཤད་རྒྱུ་དེ་ཡོངས་སུ་རྫོགས་པ་འགལ་བ་ཕུང་པོ་རེད། འགལ་འདུ་ཕུང་པོ་ཆགས་ཆགས། དེ་ཡིན་ཙང་དེ་འདྲའི་ཐོག་ལ་ང་ཚོ་གིས་ད་རེས་སྐད་ཆ་བཤད་དགོས་དེ། ཅིག་ག་སོགས་པ་དང་། ཟམ་གདོང་ཁོ་རང་བཤད་རྒྱུ་དེ། དངོས་ཡོད་མེད་པ་དེ་ང་ཚོ་ད་ལོ་རྒྱུས་ཀྱི་ཐོག་ལ་ར་སྤྲོད་ཡོད་ཀྱི་ཡོད་རེད་ཟེར་མཁན་དེ་དྲན་གྱི་ཡོད། ད་ངས་བསམ་ཚུལ་བི་བི་ཞིག་ཞུས་ནས། ད་ཡིན། ག་རེ་ཟེར་ན། ད་ལྟ་ཁྱེད་རང་ཚོ་རྒྱ་མི་གི་ཕོགས་བསམ་ས་སྐོར་མང་པོ་ཞིག་གསུངས་སོང་བ། དེ་གནད་འགག་ཆེན་པོ་རེད། ག་རེ་ཟེར་ན་མི་ཟམ་གདོང་རིན་པོ་ཆེ་གཙོ་བོ་བྱས་པའི་མི། བཙན་བྱོལ་སྒྲིག་འཛུགས་ཀྱི་ལས་བྱེད་མི་སྣ་ཚོ་གི་ད་རྡོ་རྗེ་གདན་གྱི་མི་དེ་གས་དེ་ད་མི་མང་དཀྱིལ་ལ་མགོ་འཕར་ཐབས་མེད་པ་ནག་པོ་ནག་རྐྱང་བཟོ་བ་དེ་དེང་སང་ད་རྒྱ་ནག་དང་ལག་འབྲེལ་ཡོད་རེད་ཟེར་དེ་དེ་བྱེད་ཀྱི་འདུག་བ། དེ་ཡིན་ཙང་དེ་ཁུངས་སྐྱེལ་ར་སྤྲོད་གསལ་བོ་ཞིག་བྱེད་དགོས་དེ་གལ་ཆེན་པོ་རེད། མ་ཡིན་པ་དེ་རེད་བ། མ་གཞི་ངས་བྱས་ན་ཟམ་གདོང་རིན་པོ་ཆེ་ཡིན་ན་འདྲ། སྐུ་མདུན་ཡིན་ན་འདྲ། གཞུང་ཞབས་མང་ཆེ་གི་གཞུང་འདི་བསྟེན་མཁན་ད་ཁྱེད་རང་ཚོ་འདྲ་བོ་དང་ལས་ཀ་བྱེད་གཙོ་བོ་བྱེད་མཁན་ཚོ་རྒྱ་མི་ཕོགས་རག་གི་མེད་པ་ད་གསལ་བོ་ཧ་གོ་གི་ཡོད་རེད། གོ་གི་རེད། གསལ་བོ་གསལ་རྐྱང་ཧ་གོ་གི་ཡོད་རེད། ཕོགས་རག་གི་མེད་པ་ག་ག་ཡིན་མེད་པ། དེ་ཡིན་ན་ཡང་དེ་མི་ཆབ་སྲིད་པའི་འགྲོ་སྟངས་རེད་བ། གཅིག་མར་ཕབ་དགོས་རེད། གཅིག་ཡར་བཏེག་དགོས་ཀྱི་རེད། དེ་ཡིན་ཙང་ཁྱེད་རང་ཚོ་ཕབ་ཡག་གི་ཐབས་ཤེས་ཡག་ཤོས་དེ་དེང་སང་དེ་གཟིགས་ཀྱི་ཡོད་ཀྱི་རེད། ད་དེ་ནི་དེང་སང་ངོ་རྒོལ་གཙོ་བོ་བྱས་འགྲོ་དེ་ངས་དེ་ངོ་རྒོལ་ཟེར་བ་ད་སྡུག་སྐད་རྒྱག་འགྲོ་དེ་ངས་དེ། དེ་ཡིན་ཙང་ད་ལྟ་ཁོ་རང་གི་ལ་ཡག་པོ་གསུངས་སོང་ཨ། དེ་ཚོ་ཁ་གསལ་གཏིང་གསལ་བྱས་ད་ཡིན་མ་གཏོགས་གཞན། ཟམ་གདོང་རིན་པོ་ཆེ་ཁོ་རང་ཚོ་དང་ཁྱེད་རང་ཚོ་ཕོགས་རག་གི་མེད་པ་མཁྱེན་གྱི་ཡོད་ཀྱང་ཡིན་ན་མི་མང་མང་པོ་ཞིག་གིས་ད་ཁོ་རང་ཚོ་མི་གསུང་མཁན་མིང་ཆེན་པོ་རེད། གསུང་ཡོང་དུས་ཡིན། ད་ཞེ་ས་མ་ཞུ་ན་ཁ་བདེ་བོ་ཡོད་རེད། གསུང་མཁས་པ་ཡོད་ད་གོམས་བདེ་བོ་རེད་བ། ལོ་ནས་ལོ་ནས་དེ་འདྲའི་ལས་བྱ་རྐྱང་རྐྱང་གསུང་ཕེབས་ཡིན་ས་ཟམ་གདོང་རིན་པོ་ཆེ་སྔོན་མ་གདན་ས་ཁག་ཏུ་བ་ཕེབས་ཡོང་དུས་ལ་ཡང་གསུང་བཤད་ཅིག་གནང་ཡོང་དུས་མི། ད་གདན་ས་ཁག་གི་བླ་རྒན་དེ་གས་དེ་ལ་ཡང་ཧོན་ཐོར་བཅུག་གི་རེད། གདན་ས་ཁག་གི་བླ་རྒན་ཚོ་ལ་ཡིན་ན་ཨ་མ་གསུང་ཞུ་གནང་གསུང་བཤད་གནང་ཡོང་དུས་རྒྱ་གར་ཅེས་སཾ་སྐྲྀ་ཏའི་ཚིག་ཁ་ཤས་བེད་སྤྱོད་བཏང་། ག་ཟེར་ན་བླ་རྒན་ཚོ་གི་མི་སཾ་སྐྲྀ་ཏ་ཡག་པོ་ཤེས་ཀྱི་མ་རེད་བ། དབྱིན་ཇི་སྐད། ཡང་ན་དབྱིན་ཇི་སྐད་དགའ་རོགས་ཚིག་མཐོན་པོ་དེ་འདྲ་བེད་སྤྱོད་བཏང་། ད་ལྟ་ཁ་སང་སྙིང་རྗེ་གི་སྙིང་རྗེ་གདན་ས་ཁག་བླ་རྒན་ཚོ་དབྱིན་ཇི་ནི་ཡག་པོ་ཤེས་ཀྱི་ཡོད་མ་རེད། དཔེ་ཆ་དེ་ཤེས་ཀྱི་ཡོད་རེད་དེ་ད་བེད་སྤྱོད་མི་ཟེར་གྱི་གནོད་ས་རེད་བཤད་སྟངས་ཀྱི། མཁས་དབང་ཟེར་དགོས་ཡ་དེ་འདྲའི་ཆགས་འགྲོ། སློབ་གྲྭ་བ་མི་ནག་ཚོ་ལ་ཨ་ནི་གསུང་བཤད་གནང་ཡོང་དུས་ཡང་གཞུང་ཆེན་པོ་མཚན་ཉིད་ད་དཔེ་དཔེ་ཆ་གི་དེ་འདྲའི་ཡང་དཔེ་འོ་དེ་འདྲའི་གི་བཟོ་འདྲ་དེ་འདྲའི་དཔེ་བེད་སྤྱོད་བཏང་བྱས་ཡང་མི་ནག་ཚོ་ཧོན་ཐོར་འགྲོ་གི་རེད། མི་ཚོ་ཐབས་ཤེས་རེད་བ། མཁས་པ་ཡོད་རེད། ད་ལས་སླ་པོ་ཡོད་མ་རེད། ཡིན་དོན་དང་པོ་ནས་ཡོན་ཏན་ཡག་པོ་ཡོད་རེད་ལ་ཀླད་པ་དཀྲུག་ཤེས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ལ་སློབ་སྦྱོང་མང་པོ་བྱས་ཚར་རེད། ལས་སླ་པོ་ཡོད་མ་རེད། དེ་ཡིན་ཙང་ཁྱེད་རང་ཚོ་ད་ལྟ་དེ། གསལ་བཤད་བྱེད་ཀྱི་འདུག་ལ་དེ་ད་དུང་ཡིན་ན་ཡང་མི་མང་ལ་བྱེད་ཡ་དེ་གལ་ཆེན་པོ་རེད། ཁོ་རང་ཚོ་རྡ་རམ་ས་ལ་གསལ་བཤད་བྱེད་དགོས་མ་རེད། ཟ་གོ་གི་རེད། ཧ་གོ་གི་རེད། ཟ་གི་མེད་པ་རྒྱ་བཤད་དང་རག་གི་མེད་པ་ཧ་གོ་གི་རེད། ད་གཙོ་བོ་མི་མང་ལ་མ་བྱེད། མི་མང་མང་པོ་ཞིག་ཁ་ཡོད་མ་རེད། ད་དེ་འདྲ་ཡིན་ན་ད་སྡུག་ཅག་རེད་མེད་རྒྱ་མི་དང་ལག་འབྲེལ་བྱེད་ཀྱི་འདུག་བསམ་གི་རེད་བ། དེ་དངོས་གནས་དྲང་གནས་བྱས་ན་ད་རྒྱ་མི་དང་ལག་འབྲེལ་དུ་ད་ང་རང་ཚོ་རྡ་རམ་ས་བཙན་བྱོལ་གཞུང་གིས་བྱེད་ཀྱི་འདུག་བ། ཁྱེད་རང་ཚོ་ག་ཚོད་ཕོགས་ཤིག་ཟ་གི་ཡོད་ན་ཧོན་ད་ནི་རྒྱ་མི་སྒོར་མོ་འབུམ་ཁ་ཤས་ཤིག་རག་ཡོད་རེད། དེ་གི་ཞེ་པོ་ཅིག་དེ་གི་ཞེ་པོ་ཅིག་བོད་བསྟན་པ་ཆབ་སྲིད་ལ་ད་ཞེ་དྲག་གནོད་ཐུབ་ཀྱི་མི་འདུག་བ། ད་བོད་བསྟན་པ་ཆབ་སྲིད་གནོད་ཡ་དེ་གཙོ་བོ་དེ་ད་རྡ་རམ་ས་ལ་མི་ཚང་མ་ཕར་རྒྱ་ནག་ལ་ཕུལ་སོང་ད། ཚང་མ་མི་དགོས་ཚང་མ་ཕར་བློས་བཏང་གི་ཡིན། སྒོར་མོ་འབུམ་ཁ་ཤས་ཕར་བཏང་ཚར། རེད་བ། འོ་ཕར་ལ་ཚང་མ་དེ་བྱས་སོང་། དེ་ཡིན་ཙང་དེ་གསལ་བོ་བྱས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཨ་ནི་རྒྱལ་བ་རིན་པོ་ཆེ་གིས། དུས་རྒྱུན་བཀའ་ལུང་ཞེས་ཡ་དེ་དཔྱད་བུ་གསུམ་གྱིས་དག་ཐེར་ལེགས་པར་མཛད་པ་ཞེས་བྱས་པ་རེད་ལབ་སོང་ཨ། ད་དཔྱད་བུ་གསུམ་དེ་ག་རེ་རེད་བ། ཨ་ནི་དངོས་གནས་བཤད་ན་དཔྱད་བུ་གསུམ་དེ་ཐུབ་དབང་དངོས་ཀྱིས་བསྟན་པ་ལ། མངོན་སུམ་ཚད་མ། ཐུབ་དབང་དངོས་ཀྱིས་བསྟན་པ་ལ། མངོན་སུམ་ཚད་མས་གནོད་པ་མེད་པ། ལན་ཚིག་སྔ་ཕྱི་འགལ་བ་མེད་པ་ཟེར་བ། ཨ་ནི། བསྟན་སྲོལ་ཀུན་གྱིས་བསྟན་པ་ལ། ཅུང་ཟད་ཀུན་གྱིས་བསྟན་པ་ལ། བསྟན་པ་ལ་རྗེས་དཔག་ཚད་མས། རྗེས་དཔག་ཚད་མས་གནོད་པ་མེད་པ། ལན་ཚིག་སྔ་ཕྱི་འགལ་བ་མེད་པ། ལ་རེད། གཞན་དུ་ཀུན་གྱིས་བསྟན་པ་ལ་ལན་ཚིག་ཚད་མས་གནོད་པ་མེད་པ་ཟེར་ན། ལན་ཚིག་སྔ་ཕྱི་འགལ་བ་མེད་པ། ལ་རེད། ལ་རེད། དཔྱད་བུ་གསུམ་གྱིས་དག་ཐེར་མཛད་སྟངས་དེ་རེད་བ། དཔྱད་བུ་གསུམ་ལ། ད་རྒྱལ་བ་རིན་པོ་ཆེ་གིས་དཔྱད་བུ་གསུམ་གྱི་དག་ཐེར་མཛད་སྟངས་དེ། མོ་རྒྱག་ཡ་གཅིག་བྱས། ཨ་ར། གནད་དོན་ཀུན་ལྡན་དུ་ཞུ་ཡ་གཅིག་གཉིས་བྱས། མནལ་ལམ་གང་ཡང་དུ་ཞིག་གསུམ་བྱས། དྲིན་གྱིས་ང་། འོ་ད་དེའི་འགོ་ཚུགས་ད་ལྟ་ཚེ་རིང་མཆེད་ལྔ་མ་བྱས་གནས་ཆུང་བྱས་ཨ་ནི་ག་རེ། ད་མང་པོ་ཡོད་པ་འོ་འདི་ཚོ་ལ་ཤོད། གཡུ་སྒྲོན་མ། གཡུ་སྒྲོན་མ་རེད་བ། གཡུ་སྒྲོན་མ། ཨ་ནི་ལྷ་མོ་ཚངས་པ་ཟེར་གི་འདི་ཡོད་པ་ད་ལྷ་མོ་མང་པོ་ཡོད། འདི་ཚོ་ལ་ཡ། ད་དེ་ཚོ་ང་ཚོ་ངས་དེ་འདྲ་ཅིག་མ་གཏོགས་མཐོང་གི་མེད། དེའི་གི་ཐོག་ནས་ཨ་ནི་ཁྱོད་རང་གི་དགོངས་ཚུལ། ད་དེ་ལྟར་སྐུ་མདུན་གྱི་དུས་རྣམ་པ་ཀུན་གསུང་དུ་གསུང་བཞིན་པ་རེད། མི་ང་རང་ཚོ་བོད་ཀྱི་ཆོས་བརྒྱུད་དེ་ཤུགས་རྩ་ཆེན་པོ་རེད་པས། ག་རེ་ཟེར་བས་དཔལ་ནཱ་ལེནྡྲ་གི་རྗེས་སུ་འབྲངས་པ་རེད་ཟེར་གི་རེད་བ། ད་དཔལ་ནཱ་ལེནྡྲ་ནི་མི་ད་དཔེ་ཞེ་པོ་དེ་འདྲའི་པཎ་གྲུབ་ད་བརྒྱ་ཕྲག་དང་བརྒྱ་ཕྲག་ཕེབས་པ་རེད། དེ་གས་དེ་གཙོ་བོ་དེ་ད་རིགས་པའི་རྗེས་སུ་འབྲངས་པ་རེད། ད་ནང་པ་སངས་རྒྱས་པའི་ཆོས་དེ་རིགས་པ་གཙོ་བོ་རེད་མ་གཏོགས་རྨོངས་དད་གཙོ་བོ་མ་རེད་ཟེར་དེ་རེད་རེད་བ། མི་སངས་རྒྱས་ཀྱི་མི་རྨོངས་དད་དེ་བཀག་བཞག་ཡོད་རེད་བ། རིགས་པ་ཟེར་ད་ཕ་གི་རིགས་པ་གཙོ་བོ་རེད་ཟེར་དུས་ཕ་གི་རྒྱུ་མཚན་ཡོད་པ་ཁུངས་ཡོད་པ་ད་ག་རེ་ཡིན་ན་ག་ནས་བལྟས་པ་ཡིན་ན་ཁོ་རང་གིས་གསུངས་པ་ནང་བཞིན་ད་ལྟ་དཔྱད་པ་གསུམ་ཟེར་ཡ་ཅིག་འདུག་བ། མཐོང་བ་གཅིག་ད་མངོན་སུམ་ཚད་མས་ཀྱི་དེ་རྗེས་དཔག་ཚད་མ་དང་ཨ་ནི་ལུང་གི་ཚད་མ་གི་གནོད་པ་མེད་པ་ཞིག་ཟེར་གྱི་ཡོད་རེད་བ། ད་དེ་གནོད་པ་མེད་པ་ཟེར་དུས་ཁོ་ག་འདྲ་གནོད་པ་ཞིག་བྱུང་ན་ཕ་གི་ག་རེ་ཡིན་ན་ཡང་ཅིག་ཆ་མ་འགྲིག་པ་ཞིག་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ད་སྐུ་མདུན་གྱི་མི་དེ་གསུང་གི་འདུག་བ། པའི་རུས་པའི་གར་ས་ད་གང་ལྟར་དཔལ་ནཱ་ལེནྡྲ་གི་རྗེས་སུ་འབྲང་བ་ཡིན། ད་ད་ལྟ་ཁྱེད་རང་གསུངས་ས་ད་གཙོ་བོ་ཤོ་འདོན་བཀག་ཡ་དེ་དང་དེ་དཔྱད་པ་གསུམ་དུ་གལ་མི་འདུག་བ། དེ་ཅི་མཐོང་བ་དངོས་བྱུང་བདེན་པ་ལ་མངོན་སུམ་ཚད་མས་ཀྱིས་གནོད་པ་མེད་པའི་སྐོར་ཞིག་ད་གསུང་དགོས་ཀྱི་རེད་བ། པའི་སྦྱོར་དངོས་མཇུག་གསུམ་ཐོག་མཐའ་བར་གསུམ་ལ་གནོད་པ་མེད་པ་ཞིག་གསུང་དགོས་རེད་དེ། ད་དེ་དང་ང་ཚོ་ད་མང་པོ་བཤད་ནས་བསྐྱར་བཤད་ཆགས་ ལུང་ཚིག་ནང་བཞིན་འགལ་བ་མེད་པ་ཞིག་དགོས་ཀྱི་རེད་བ། ལགས་རེད། ད་ལུང་ཚིག་ནང་བཞིན་ཚང་མ་འགལ་བ་རེད་བ། ལགས་རེད་ལགས་རེད། དཔེར་ན་འདི་རེད་བ། ག་ཟེར་ན། ད་ལོ་རྒྱུས་དངོས་ཡོད་གནས་ཚུལ་འདི་བཤད་ཡོད་རེད་བ། ཨ་ནི་ད་རྣལ་འབྱོར་སྐུ་རྟེན་དེ་གསོས་པ་རེད་བ། རྣལ་འབྱོར་སྐུ་རྟེན་དེ་གསོས་བྱས། དེ་ནས་རྣལ་འབྱོར་སྐུ་རྟེན་དེ་གི་ཨ་ནི་དཔུང་རོགས་འདྲ་པོ་དེ་ལ་ཡ་ཨ་ནི་ཧ་མོ་ལྷ་མོ་ཚངས་པ་ཟེར་དེ། ད་བོད་ལ་དེ་པ་མ་དགོས་པ་ད་དེ་ལོ་རྒྱུས་མང་པོ་ཞིག་དང་ཞུ་གུ་ལྷ་མོ་ཚངས་པ་ཟེར་མཁན་དེ་གསོས་པ་དང་། ཨ་ནི་ད་ལྟ་ག་རེ། གཡུ་སྒྲོན་མ། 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 ཨ་ནི་ཞུ་གུ་གཡུ་སྒྲོན་མ་དེ་མེ་འབར་བཟོ་འདྲ་ཅིག་བྱས་བྱས་ཨ་ནི་སྐད་ཅོར་ཡོད་ཀྱི། གཡུ་སྒྲོན་མ་རྨོ་ཆགས། ཨོ་རྨོ་ཆགས་དེ་བཞིན་དེ་ཁོ་ལ་ད། མ་ས་མ་ཚེ་རིང་རྒྱལ་ལ་འདྲེས་འདུག་རེད། མ་ས་མ་ཚེ་རིང་རྒྱལ་ལ་ད་དེ་ཁོ་ལ་གཡུ་སྒྲོན་མ་དེ་གཡུག་རེད་ཟེར་ག་ད་ལྷ་སྔགས་ནས་ཅི་དང་། ལྷ་སྔགས་འདུག་བ། ལྷ་སྔགས་དེ་ཚོ་གི་ཨ་ནི་ཁ་ཅི་དྲག་གི་ཐོག་ནས་རེད་བ། ཁ་ཅི་དྲག་གི་ཐོག་ནས་ད། ལྷ་ལ་ཞུས་པའི་གནས་བརྟན་ལ་ཞུས་པ་ཟེར་ཏེ། སྔགས་འདུག་ད། ཚེ་རིང་མཆེད་ལྔ། གཅིག་ལ་གཉིས་སུ་གཏོགས་རེད་ན། གཡུ་སྒྲོན་མ་བྱས། ཚེ་རིང་མཆེད་ལྔ་བྱས། ད། ཚངས་པ། ཚངས་པ་གསུམ་དེ་དེ་རེད་པས་ད། སྤོ་ཅིག་ཡོད་ས་ཡིན་ད། ཚངས་པ། ཚངས་པ་བྱས། ཨ་ནི་གནས་བརྟན་བྱས། ཁོ་ཚོ་ལྷ་བཞི་ལུས་ངག་བྱས་ད། འོ་དེ་ཚོ་གི་ཚང་མ་ཐམས་ཅད་ཀྱི་ད། ཤོ་འདོན་གྱི་གདུལ་བྱ་རེད་ཟེར་དེ་ད། ད་ཅི་ཚང་མ་གི་གདུལ་བྱ་རེད་ཟེར་ལ་ཟེར་མཐོང་མ་སོང་། ད་ཅི་ཅི་ཞིག་དཔུང་རོགས་བྱེད་ཀྱི་ཡོད་རེད། ཡ་དཔུང་རོགས་བྱེད་བཅུག་དེ་ཚངས་པ་གི་ག་རེ་ལབ་ཤག་ཟེར་ན། ད་གནས་ཆུང་ནས་ག་རེ་གོ་དགོས་ཡ་ཡིན་ལབ་ཤག་ག་ཟེར། རྒྱ་ཆེན་ཤུགས་ལྡན་གསོལ་བ་ཡིན་ན་བོད་བསྟན་པ་ཁྱབ་ཚད་ལ་ཕན་ཡང་རྟེན་འབྲེལ་ཙམ་གྱི་ཡོད་མ་རེད། དེ་མ་གཏོགས་མི་འདུག་ད་དེ་ལུང་བསྟན་ང་ལ་རག་པ་ལས། དེ་སྐོར་ལ་ད་ལྟ་དགག་དོན་ཡོད་རེད། དེ་གི་ད་ལྷ་ཞུ་ཟེར་དེ་ཅི་རེད། ན་རེད། ད་དེ་ནས་མུ་རྒྱ་ཡ་དང་ཨ་ནི་དེ་ཚོ་ད་དཔྱད་པ་གསུམ་པ་ལ་འགྲོ་མ་རོགས་ད། ད་དེ་རེད། ཁོ་ཅང་གསུངས་པ་དེ་ད་རྒྱལ་བ་རིན་པོ་ཆེ་གང་ལྟར་དེ་ད་ཁ་གསལ་གཏིང་གསལ་རེད། གཞུང་དེ་བཀག་ཡ་དེ་གཙོ་བོ་གཉིད་ལམ་བརྟག་དཔྱད་དང་མོ་རྒྱག་པ་དང་ཟན་རིལ་སྒྲིལ་བ་དང་ལྷ་ལ་ལུང་བསྟན་ཞུ་བ་དེ་རེད། དེ་གས་དེ་ཚང་མ་ཨ་ནི་གང་ལྟར་དཔྱད་པ་གསུམ་གྱི་ནང་ལ་བཅད་ཡོད་མ་རེད། དེ་གསལ་གསལ་དཔལ་ནཱ་ལེནྡྲ་གི་ལུགས་རྩ་བ་ཉིད་ནས་མ་རེད། ཅི་ལྟར་མེད་པའི་རྒྱུ་མཚན་ག་ཚད་དཔལ་ནཱ་ལེནྡྲའི་མཁས་གྲུབ་ཆེན་པོ་དེ་ཚོ་ལྷ་ལ་ལུང་བསྟན་ཞུ་ཟེར་ཡ་ཅིག་ཅེས་མགོན་པོ་ཀླུ་སྒྲུབ་ཀྱི་ལྷ་ལ་ལུང་བསྟན་ཞུ་ཡ་ཟེར་ཡ་ཅིག་ཅེས་ཡོད་མ་རེད། དཔལ་ལྡན་ཟླ་བ་གྲགས་པ་དང་ག་བ་ག་བ་ཨ་ནི་མཁན་ཆེན་ཞི་བ་ལྷ་ག་བ་ག་བ་རེད་བ། རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་མོ་རྒྱག་གི་རེད། མོ་རྒྱག་ན། མོ་རྒྱག་ཟེར་ཡ་དེ་ག་བ་མོ་རྒྱག་ཟེར་ཡ་དེ་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་བོན་གྱི་ཆོས་ནས་དར་བའི་གི་ལུགས་སྲོལ་རེད། མོ་ཟེར་ཁོ་རང་བརྡ་ཚིག་ཁོ་རང་བོན་ཚིག་རེད། རེད་བ། མོ་རྒྱག་ཡ། རླུང་རྟ་བཏང་ཡ། བསང་བཏང་ཡ། ལྷ་ཞུགས་ཡ། དེ་ཚོ་ཚང་མ་བོན་གྱི་ལུགས་སྲོལ་རེད། ནང་པ་སངས་རྒྱས་པའི་ལུགས་སྲོལ་ཞིག་རྩ་ནས་མ་རེད། དེ་ཡིན་ཙང་ཨ་ནི་དཔལ་ནཱ་ལེནྡྲ་དང་དཔྱད་པ་གསུམ་ཟེར་ཡ་ཅིག་ད་ག་བ་ག་བ་རེད་བ། ཨ་ནི་ད་དེ་ཡིན་ཙང་ད་མོ་རྒྱག་ཟན་རག་སྒྲིལ་ཟེར་ཡ་དེ་བ་ད་ང་རང་ཚོ་གཅིག་བྱས་ཏེ་ཡ་ཡུག་རེད་འདུག་བ། དེ་ཚོ་ཟན་རག་ད་ག་འདྲ་པར་རིས་ཤིག་སྒྲིག་གི་ཡོད་རེད་བ། སྔོན་མ་ང་ཚོ་ཕ་གིའི་གྲྭ་ཚང་གི་ང་ཚོ་གྲྭ་ཚང་གི་གྲྭ་པ་ཞིག་ཡོད་རེད། ཁོས་རྒྱོབ་ལངས་གི་རེད། གཅིག་བྱས་ཏེ་དངོས་བདེན་རེད། བོད་ཀྱི་ལས་ཀ་དེ་ཚོ་གཅིག་བྱས་ཏེ་ཡ་ཡུག་རེད་བ་ཟེར། ཟན་རག་སྒྲིག་ཟེར་ཡ་དེ་ཚོ། དཔེར་ན་ང་ཚོ་གྲྭ་ཚང་ལ་གླང་གོག་དཀར་ནག་གཉིས་ཡོད་རེད། གླང་གོག་དཀར་ནག་གཉིས་དེ་གྲྭ་ཚང་གི་ཕྱག་མཛོད་ག་གིས་སྐྱེལ་ག་དེ་གཉིས་ཀྱི་མིང་ཐོ་དེ་ཟན་རིལ་དུ་གཅིག་གཅིག་དཀྲུགས་པ་ཡིན་ན། གཅིག་ཟ་གི་རེད། གཅིག་ཟ་ཏན་ཏན་ཟ་གི་རེད། རེད་བ། ཡང་མིན་ན་ཁང་པ་ཐོག་ས་10་བྱས་པ་ཅིག་གི་ཐོག་ཁ་ནས། ང་ཤར་ནས་མཆོངས་ན་ཡག་ག་དང་ནུབ་ནས་མཆོངས་ན་ཡག་ག་ཟེར་ཟན་རག་ཅིག་གཅིག་བབས་གི་རེད། དེ་ག་ནས་མཆོངས་ན་ཤེས་ན་ཤེས་གི་རེད། ཟན་རག་དེ་དེ་འདྲ་ཞིག་རེད་བ། རེད་བ། ད་གཉིད་ལམ་ནི་གཉིད་ལམ་རང་རེད། དཔེ་ཆ་ནང་ལོགས་ནི་གཙོ་བོ་བདེན་པ་མ་ཡིན་པའི་གི་དཔེ་གཙོ་བོ་གཉིད་ལམ་ལ་བཞག་ཡོད་རེད་མ་གཏོགས་གཉིད་ལམ་དེ་ཞེ་པོ་ཅིག་བདེན་པ་ཡིན་པ་ཞིག་ཁྱོན་ནས་ཡོད་མ་རེད་བ། དེ་ཡིན་ཙང་ད་གང་ལྟར་སྐུ་མདུན་གྱིས་ད་ཁྱེད་རང་གསུངས་པ་ནང་བཞིན་ད་གཞི་བཅོལ་ས་གཙོ་བོ་དེ་གས་དེ་རེད། ང་ཚོ་ཟམ་གདོང་གི་སྐད་ཆ་མཐའ་མ་དེ་ལ་རེད་བ། ད་དཔེ་ད་ལྟ་དེ་འགྲིག་གི་ཡོད་རེད། ད་དེ་ལ་འགྲིག་གི་འདུག་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་ད་དེ་བ་ཁ་སང་ལ་བྲིས་སོང་། ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་ནས་སྐྱབས་རྗེ་རྡོ་རྗེ་འཆང་ལ་ཡ་ཨ་ནི་ཅིག་དོལ་རྒྱལ་བསྟེན་མཁན་ཚོ་གི་དད་པ་དམ་ཚིག་ལོག་རེད་ཟེར་མཁན་ཚོ་དེ་འདྲ་བཤད་འདུག་ཟེར་དེ་འདྲ་ཅོག་དྲི་མཁན་དེ་འདུག་ཁོ་རང་ཚོ་དེ་ནང་ལ། ཧ་མོ། ཕྱི་ལོ་2006་གི་ལོ་ལ་ཡིན་ས་ཡོད། དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཨ་ནི། རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་བ་རེད། དེ་དུས་ཁོ་ལ་གསུང་ཆོས་གནང་བཞིན་གནང་བཞིན་ལ་ཡ་ཨ་ནི་ག་རེ་ཟེར་ལབ་ན། ད་ལོ་ད་ལྟ་འདི་ལོ་རྒྱུས་བཤད་རེད། ག་རེ་ཟེར་ན། ཨ་ནི་ཉིན་མོ་གཅིག་ཁྲི་བྱང་རིན་པོ་ཆེ་ང་བསམ་གྱི་འདུག་ཟེར་བ། ཁྱེད་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་སྐྱབས་རྗེ་རིན་པོ་ཆེ་ཟེར་གྱི་མ་རེད། ཁྲི་བྱང་རིན་པོ་ཆེ་ང་བསམ་གྱི་འདུག་ཟེར། ངས་ཞོགས་ཀས་ཅིག་ལ་ཡ་ཨ་ནི་པའི་ཤོག་སྟེང་གི་འདམ་ཁ་དང་ཆར་པ་དེ་ཚོ་བཞེངས་དེ་འདྲ་བྱས་ཚར་དུས་སྐབས་ལ་ཨ་ནི་རྒྱལ་བ་ཀརྨ་པ་ཕེབས་སོང་ཟེར། ད་དེ་ཡིན་ཙང་ཨ་ནི་ང་གཉིས་ཀྱི་དེ་ཆར་པ་དེ་གི་འབད་དགོས་ཀྱི་དཔལ་ལྡན་ང་གཉིས་བྲེལ་བ་ཚ་པོ་ཞེ་པོ་ཅིག་ལངས་སོང་། རེད་བ། བྲེལ་བ་ཞེ་པོ་ཅིག་ལངས་སོང་། དེ་གསུང་གི་འདུག་ཟེར་དེ་དུས་གཞུང་གྲྭ་ཚང་སྐོར་ལ་དེ་བཤད་སོང་བ། བཤད་དུས་སྐོར་ལ་ཨ་ནི་འདི་ལ་གད་མོ་ཅིག་ཤོར་བྱས། རེད་བ། འདི་ནི་གང་ཚང་ཅིག་ལ་བའི་ཞལ་རས་དམར་པོ་དེ་དེ་ད་ལྟ་ཡོད་རེད། ཊི་བི་ནང་། ཞབས་འདྲེན་རེད་བ་ཟེར་ཏེ། ཞབས་འདྲེན་རེད་བ། ཆོས་ལུགས་ཁག་གི་བླ་མ་དེ་འདྲ་ཅིག་འདི་ལ་ཡ། སྐད་ཆ་དེ་འདྲ་བཤད་པ་དེ། ཡོད་རེད་ད་ལྟ། ད། ག་རེ་ཟེར་དགོས་རེད། སྐད་ཆ་དེ་སྤྱིར་བཏང་གི་སྐད་ཆ་ཅིག་ཡོད་རེད་བ། སྐད་ཆ་དེ་དངོས་གནས་དྲང་གནས་ཀྱི་དྲང་པོ་མ་རེད་དེ། རྒྱ་དཀར་མོ་བོད་ཀྱི་སྐྱབས་རྗེ་རྡོ་རྗེ་འཆང་གི་ཨ་ནི་རེད་ཤོག་དེ་བསྟན་གྱི་ཡོད་མེད་ཤེས་མ་ཤེས་དང་དེ་ཚོ་སྐད་ཆ་ཡོངས་སུ་ཚང་མ་གསལ་པོ་ཞིག་ནས་ཤེས་ཀྱི་ཡོད་རེད་བ། ཤེས་པ་ཙམ་མ་ཚད་ད་དེ་ཚོ་གི་ལོ་རྒྱུས་དེ་རེད་དེ་ཞུ་གི་མེད། བྱས་ཙང་དེ་ཡིན་དུས་སྐོར་ལ་ཞབས་འདྲེན་རེད་བ་ཟེར་སོགས་དེ་སུ་ལ་ཟེར་དགོས་རེད། བླ་མ་རྡོ་རྗེ་འཆང་ལ་ཞབས་འདྲེན་རེད་ཟེར་དགོས་རེད་བ། རེད། རེད་བ། བྱས་ཙང་དེ་ཡིན་དུས་སྐོར་ལ་ཨ་ནི། ཁོ་རང་ཚོ་གི་ད་ལྟ་ཟམ་གདོང་གཙོས་པའི་ཁོ་ཚོ་གིས་ཨ་ནི་པའི་སྐྱབས་རྗེ་རྡོ་རྗེ་འཆང་ལ་ཞུས་པ་ཡིན་ཅི་ཡིན་བཀའ་དགོངས་པ་དགོངས་ཁྲེལ་ཟེར་དེ་ཚོ་དངོས་གནས་དྲང་གནས་ང་ཚོ་སེམས་ཁོང་གཏིང་ནས་གད་མོ་ཤོར་གི་འདུག་ཟེར་ཏེ་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་སྐད་ཆ་བཤད་དགོས་དེ་རེད། ཕྱོགས་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཆོས་ལུགས་གཞན་དག་ཚོ་ལ་སྐད་ཆ་བཤད་དུས་སྐོར་ལ་ཨ་ནི་པའི་མཁན་པོ་བྱེད་དགོས་དེ་ཤེས་ཀྱི་འདུག་དགེ་ལུགས་ཀྱི་གདན་ས་ནང་དེ་བ་ལ་ཡོང་དུས་ལ་ཡང་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད་ལྟ་དེ་རེད། ཞབས་འདྲེན་རེད། སྐད་ཆ་དེ་ཚོ་ང་ཚོ་ལ་དཔང་རྟགས་བསྟན་ཡ་ཡོད་རེད་གསལ་པོ་ཞིག་ནས།